This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས། དེ་རིང་བོད་རྒྱལ་ལོ་2145་རབ་གནས་ས་ཁྱི་ལོའི་བོད་ཟླ་2་པའི་ཚེས་26་དང་། སྤྱི་ལོ་2018་ཀྱི་སྤྱི་ཟླ་4་པའི་ཚེས་11་རེས་གཟའ་ལྷག་པའི་སྔ་དྲོའི་ལས་རིམ་ཁག་སྙན་སྒྲོན་ཞུ་གི་ཡོད། ཐེངས་འདིའི་ལས་རིམ་བཀོད་སྒྲིག་གནང་མཁན་ཚེ་བརྟན་རྡོ་རྗེ་ལགས་དང་། འཕྲིན་གཏོང་ཕྱག་རོགས་གནང་མཁན་ཌེ་བིད་ཌབ་ལ་ལགས། དེ་རིང་གི་གསར་འགྱུར་དང་ལས་རིམ་ཁག་སྙན་སྒྲོན་ཞུ་མཁན་རིག་འཛིན་ཆོས་སྒྲོན་ལགས་དང་ཕྲན་བསྟན་འཛིན་ནོར་བུ་བཅས་ང་ཚོ་ཐུན་མོང་ནས་གསན་མཁན་རྣམ་པ་ཚོར་འཚམས་འདྲི་ཞུ་བ་དང་ཆབས་ཅིག་ང་ཚོའི་ལས་རིམ་ཁག་རིམ་པས་གསན་བཞེས་གནང་རོགས་གནང་། དེ་རིང་ལས་རིམ་ཁག་གི་ཐོག་མར་ཨ་མི་རི་ཀའི་ཕུཊ་བོལ་རྩེད་འགྲན་པ་ཨེ་རོན་རོ་ཇར་སི་མཆོག་ནས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་མཇལ་འཕྲད་ཞུས་ཡོད་པ་བཅས་རྒྱལ་སྤྱིའི་གསར་འགྱུར་ཁག་དང་། དེ་ནས་རྒྱ་གར་ལྷོ་ཕྱོགས་སུ་སྐོང་ཚོགས་གནང་པའི་རྒྱལ་ཡུམ་ཆེན་མོའི་དྲན་རྟེན་རྐང་རྩེད་སྤོ་ལོའི་འགྲན་བསྡུར་གྱི་རྒྱལ་ཁ་མོན་གྷོ་འདོད་རྒུ་གླིང་གཞིས་ཆགས་ཀྱི་རུ་ཁག་ལ་ཐོབ་ཡོད་པའི་སྐོར། ང་ཚོ་ཐེངས་འདི་ཉི་མ་དང་པོ་ནས་ཡང་འཛུལ་ཞུགས་གཅིག་པུ་མ་ཡིན་པ་བྱས་ཐོབ་ཁ་རང་སླེབས་ཀྱི་ལ་ནས་དེ་ག་ནང་བཞིན་གྱི་འདི་ལ་དཀའ་ལས་བརྒྱབ་བྱས་དེ་ག་ནང་བཞིན་གྱི་འབྲས་བུ་རག་འདུག་འབྲས་བུ་འདི་ཐོབ་ཐུབ་པ་དངོས་གནས་ཞིག་སེམས་པ་ཞིག་དགོས། སུད་སིའི་ལེག་ཏེན་སྟེན་གྱི་ས་གནས་འཐུས་མི་གསར་པ་རྣམས་ནས་ལས་འཁུར་འགོ་འཛུགས་གནང་ཡོད་པ་ལྟར། མ་འོངས་པར་ལས་དོན་སྤེལ་འཆར་སོགས་ཀྱི་སྐོར་བཀའ་འདྲི་ཞུས་པ་ཞིག་བཏང་འབྱོར་བྱུང་བ་དང་། དེ་ནས་གསར་འགྱུར་དང་འབྲེལ་བའི་ལེ་ཚན་ནང་། རྒྱ་གར་བྱང་ཤར་རྡོ་རྗེ་གླིང་གྲོང་ཁྱེར་གྱི་ནང་རིང་མིན་བོད་ཀྱི་ཡིག་གཟུགས་སྒྱུ་རྩལ་གྱི་དུས་སྟོན་ཞིག་གོ་སྒྲིག་གནང་འཆར་ཡོད་པའི་སྐོར་གྱི་གནས་ཚུལ་ཞིག་དང་། ཡང་གསར་འགྱུར་དང་འབྲེལ་བའི་ལེ་ཚན་གཉིས་པའི་ནང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་རྒྱ་ནག་གཞུང་གིས་གཙོ་སྐྱོང་བྱས་པའི་པའོ་ཨོ་གླེང་སྟེགས་ཞེས་པའི་ལྷན་ཚོགས་ཐོག་རྒྱ་ནག་གི་ཁྲོམ་རའི་སྒོ་མོ་རྒྱ་ཆེ་རུ་གཏོང་རྒྱུའི་གཏམ་བཤད་སྤེལ་ཡོད་པའི་སྐོར་གནས་ཚུལ་ཕྱོགས་བསྒྲིགས་ཞུས་པ་ཞིག་དང་། དེ་ནས་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་རིགས་དང་ས་ཁུལ་གྱི་ངོ་སྤྲོད་ཞེས་པའི་ལེ་ཚན་ནང་། བལ་ཡུལ་ནང་གསར་དུ་གཏན་འབེབས་བྱས་པའི་མངའ་སྡེ་བདུན་གྱི་ནང་ལ་མི་རིགས་ཆ་བགོས་བྱེད་སྟངས་དང་། དེ་བཞིན་ད་ལྟའི་དམར་ཤོག་གཞུང་གི་མཐོ་རིམ་དཔོན་རིགས་གྲས་སུ་ཡོད་པའི་བོད་དང་བོད་མིའི་མཉམ་དུ་མི་རིགས་དང་དེ་བཞིན་རིག་གཞུང་གི་འབྲེལ་བ་ཡོད་པའི་མི་སྣ་སླེབས་ཐུབ་ཡོད་མེད་སོགས་ཀྱི་སྐོར་ལ་བཅར་འདྲི་ཞུས་པའི་གནས་ཚུལ་ཞིག་དང་། མཇུག་ཏུ་ཁ་བ་ཅན་ཞེས་པའི་ལེ་ཚན་བཅས་གསར་འགྱུར་དང་ལས་རིམ་གཞན་ཁག་གི་རྗེས་སུ་རིམ་པས་སྙན་སྒྲོན་ཞུ་གི་ཡིན། ད་ལྟ་སྔོན་ལ་རིག་འཛིན་ཆོས་སྒྲོན་ལགས་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གནང་གི་རེད། ཨ་མི་རི་ཀའི་ཕུཊ་བོལ་རྩེད་འགྲན་པ་ཨ་རོན་རོ་ཇར་སི་མཆོག་ནས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་མཇལ་འཕྲད་ཞུས་འདུག་ཁ་ས་ཕྱི་ཟླ་4་པའི་ཚེས་10་སྟེ་གཟའ་མིག་དམར་ཉིན་བཞུགས་སྒར་ཕོ་བྲང་དུ་ཨ་མི་རི་ཀའི་རྒྱལ་ཡོངས་ཨོ་རྩེད་སྤོ་ལོའི་རྩེད་འགྲན་པ་གྲགས་ཅན་ཨ་རོན་རོ་ཇར་སི་མཆོག་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་མཇལ་འཕྲད་ཞུས་ནས། ཁོང་གི་རུ་ཁག་གྷི་རིན་བྷེ་པེ་ཀར་སི་གི་སྤོ་ལོ་ཞིག་དང་དབུ་ཞྭ་ཞིག་ཕྱག་རྟགས་སུ་འབུལ་བཞེས་གནང་འདུག་གོང་དུ་ཞུས་པའི་རྩེད་འགྲན་པ་ཨ་རོན་རོ་ཇར་ཞུ་བ་ནི་ཨ་མི་རི་ཀའི་ཨོ་རྩེད་སྤོ་ལོའི་རྩེད་འགྲན་པ་སྐད་གྲགས་ཆེ་ཤོས་གྲས་ཤིག་ཡིན་པ་དང་། ཐེངས་འདིར་རྒྱ་གར་ནང་ཁོང་གི་གྲོགས་མོ་ཌེ་ནི་ཀ་པེ་ཊྲིག་དང་མཉམ་དུ་ཨ་མི་རི་ཀའི་མི་ནི་སོ་ཊ་མངའ་སྡེའི་ནང་ཡོད་པའི་སི་ཊར་ཀི་ཧི་ཡ་རིང་ཕའུན་ཌེ་ཤན་ཞེས་རྣ་ཅོག་ཡག་པོ་མི་གོ་མཁན་ཚོར་མཉེན་ཆས་བཟོ་སྐྲུན་བྱེད་མཁན་གྱི་ཚོང་དོན་ཚན་པ་དེས་རྒྱ་གར་ནང་རྣ་བ་སྐྱོན་ཅན་ཚོར་རོགས་རམ་གནང་གི་ཡོད་པ་དེའི་སྐུ་ཚབ་ཀྱི་ངོ་བོར་ཆེད་ཕེབས་གནང་བ་ཞིག་ཡིན་འདུག་ཡང་། གནས་ཚུལ་གཞན་ཞིག་ལ། ཁ་ས་ཚེས་10་ཉིན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བོད་མི་དང་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་མང་ཁག་ཅིག་ལ་མཇལ་ཁ་གནང་བའི་སྐབས། དམིགས་བསལ་ནང་པ་སངས་རྒྱས་པའི་ཆོས་ལ་དད་པ་དང་ཕ་མེས་ཀྱི་ཆོས་ཡིན་བསམ་པ་གཅིག་པོ་འདོད་པ་ཚིམ་ནས་མ་བསྡད་པར། གཙོ་བོ་ནང་པ་སངས་རྒྱས་པའི་ཆོས་ཀྱི་དོན་ངོ་མ་གང་ཡིན་པ་སློབ་གཉེར་བྱེད་དགོས་རྒྱུ་གལ་ཆེན་པོ་ཡིན་ལུགས་བཀའ་སློབ་འདི་ལྟར་སྩལ་གནང་འདུག། དེ་ཨ་ནི་ང་རང་ཚོ་སྐྱ་སེར་ཕོ་མོ་དབྱེ་བ་མེད་པར་ང་རང་ཚང་མ་ལོག་ད་སྐྱབས་སུ་མཆི་ཟེར། སངས་རྒྱས་ལ་སྐྱབས་སུ། ཆོས་ལ་སྐྱབས་སུ། དགེ་འདུན་སྐྱབས་སུ་ཟེར་དེ་ཙམ་མ་ཡིན་པར། སངས་རྒྱས་ཟེར་དེ་ག་འདྲ་ཞིག་རེད། སངས་རྒྱས་ཟེར། སངས་ཟེར་གོ་བ་ག་རེ། རྒྱས་ཟེར་གོ་བ་ག་རེ། ཆོས་ཟེར་ང་ཚོ་ལེགས་སྦྱར་དྷརྨ་ཟེར་གྱི་འདུག་བ། ད་ང་རང་ཚོས་ཆོས་ཟེར་བསྒྱུར་ཡ་དེ་དྷརྨ་ཟེར་ལབ་དུས་སེམས་ལ་འགྱུར་བ་གཏོང་མཁན་ཞིག་ཡོད་རེད། ཤེས་སོང་ང་། ང་རང་ཚོའི་བོད་སྐད་ནང་ལ་ཆོས་ཆོས་ཟེར་ཡ་དེ་སེམས་ལ་ག་ཚོད་རེད། ད་དྷརྨ་ཟེར་ཡ་དེ་འཛིན་པའི་དོན་བྱས། ག་འདྲས་སེ་སྐྱོབ་དགོས་རེད། ག་འདྲས་སེ་འཛིན་དགོས་རེད་བསམ་ན་སེམས་ལ་འགྱུར་བ་བཏང་ནས་དེ་དང་ཨ་ནི་སྡུག་བསྔལ་ལས་ཐར་བ་བྱེད་དགོས་རེད་ཟེར། ད་དེ་སངས་རྒྱས་པའི་ཆོས་པའི་འགྲོ་སྟངས་ཐུན་མོང་ཡིན་པ་རེད་འདུག་བ། ཤེས་སོང་ང་། ད་དེ་འདྲ་ཡིན་དུས་སེམས་ལ་འགྱུར་བ་གཏོང་ཡག་ཤེས་དུས་ཙ་ནས་སྔོན་ལ་འགྱུར་བ་གཏོང་ཡག་གི་སེམས་ཟེར་དེ་ག་འདྲ་ཅིག་རེད། དེ་འགྱུར་བ་གཏོང་མཁན་དེ་ག་འདྲ་ཅིག་རེད། ད་དེ་ཚོ་ཡིན་གཅིག་མིན་གཅིག་སློབ་སྦྱོང་བྱེད་དགོས་རེད། སློབ་སྦྱོང་བྱེད། ཨེ་ནི་སངས་རྒྱས་ལ་སྐྱབས་སུ་ཆོས་ལ་སྐྱབས་སུ་ཟེར་དུས་ཙ་ནས་དོན་དག་དེ་ཡི་དེ་བློ་ལ་ཤར་བ་བྱེད་ལབ་པ་ཡིན་ན་ཨེ་ནི་དངོས་གནས་ཁོ་གྲོགས་རུ་ཅིག་རེད། ཡང་གསར་འགྱུར་ཁག་མུ་མཐུད་དུ་སྙན་སྒྲོན་ཞུ་རྒྱུར། སྤྱི་ལོ་2018ཀྱི་ཕྱི་ཟླ་4པའི་ཚེས་10འི་ཉིན་སྔ་འགྱུར་མཐོ་སློབ་གཞུང་སྲིབ་ཨུ་རྒྱན་རྫོང་གི་བཙུན་དགོན་སློབ་གཉེར་ཚོས་དེ་གར་སློབ་གྲྭ་གཉིས་པའི་ཕྱི་ལོ་2017ལོའི་ཡིག་རྒྱུགས་ཀྱི་གྲུབ་འབྲས་འབུལ་རྒྱུའི་མཛད་སྒོའི་ཐོག་དཔལ་ལྡན་བོད་མི་མང་སྤྱི་འཐུས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་ལགས་སྐུ་མགྲོན་གཙོ་བོར་གདན་ཞུ་གནང་ཡོད་པ་ལྟར་དེ་གར་ཆེད་ཕེབས་གནང་སྟེ། སྐབས་དེར་དཔལ་ལྡན་ཚོགས་གཙོ་མཆོག་གིས་སློབ་གཉེར་བ་རྣམས་ལ་ལེགས་གསོལ་བྱ་དགའ་དང་ཕྱག་འཁྱེར་གནང་གྲུབ་མཚམས་སུ་ཤེས་ཡོན་གྱི་སྐོར་ལ་གསུང་བཤད་གནང་པའི་ནང་། དེ་རིང་སྔ་འགྱུར་མཐོ་སློབ་གཞུང་སྲིབ་ཨུ་རྒྱན་རྫོང་གི་བཙུན་དགོན་སློབ་གཉེར་བའི་ཡིག་རྒྱུགས་གྲུབ་འབྲས་ཀྱི་མཛད་སྒོར་ཕེབས་པའི་དགེ་སློབ་རྣམས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུས་གནང་བ་དང་ཆབས་ཅིག་དེ་རིང་བཙུན་མ་རྣམས་ནས་ལོ་གཅིག་རིང་ལ་སློབ་སྦྱོང་ཐོག་སྐུ་ལས་བསྐྱོན་ནས་ཨང་རིམ་ཡག་པོ་རག་སྟེ་བྱ་དགའ་ཐོབ་མཁན་རྣམས་ལ་ལེགས་གསོལ་བསྔགས་བརྗོད་དང་། དེ་བཞིན་ཨང་རིམ་ཡག་པོ་མ་ཐོབ་མཁན་གྱི་བཙུན་མ་རྣམས་ཀྱི་སེམས་ཤུགས་མ་ཞུམ་པའི་ཐོག་ནས་འབྱུང་འགྱུར་ཨང་རིམ་ཡག་པོ་ཐོབ་རྒྱུར་འབད་བརྩོན་བྱེད་ཀྱི་ཡིན་བསམ་པའི་དམ་བཅའ་འཇོག་རྒྱུ་དེ་གལ་ཆེན་པོ་རེད་ཅེས་བཀའ་སློབ་གནང་ཡོད་པ་རེད། དེང་སང་ཤེས་ཡོན་ཟེར་ན་ཚན་རིག་རེད། ས་ཁམས་རིག་པ། དེ་བཞིན་སེམས་ཁམས་རིག་པ་དང་། གཞན་ཡང་ང་ཚོའི་སློབ་གསོའི་སློབ་སྦྱོང་བྱེད་ཡག་དང་། སློབ་སྦྱོང་བྱས་པའི་རྗེས་ལ་ཁེ་ཕན་གྲུབ་འབྲས་གང་ཡོད་པ་སོགས་ཤེས་རྟོགས་དགོས་རྒྱུ་དེ་གལ་ཆེ་བ་དང་། དེ་ཤེས་པའི་ཐོག་ནས་སྤྲོ་བ་སླེབས་ཐུབ་དགོས་ཡག་དང་། གཙོ་བོ་༸གོང་ས་མཆོག་གིས་ནང་པ་སངས་རྒྱས་པའི་ཆོས་དེ་འཛམ་གླིང་གི་གཅེས་ནོར་ལྟ་བུ་རེད་ཅེས་དུས་རྒྱུན་གསུང་གི་ཡོད་པ་བཞིན། འཛམ་གླིང་སྤྱི་ལ་ཕན་ཐོགས་ཐུབ་པའི་ནུས་པ་ཆ་ཚང་ཡོད་པ་ཞིག་དང་། དེང་སང་ཚན་རིག་མཉམ་དུ་བསྡུར་ན་འགྲོ་ཐུབ་ཀྱི་ཡོད་པ། སྟོན་པ་རང་གིས་གསུངས་ན་ཡང་། དགེ་སློང་དག་གམ་ཁྱེད་རྣམས་ཀྱིས་བསྲེགས་བཅད་བརྡར་བའི་གསེར་བཞིན་དུ་ལེགས་པར་བརྟགས་ལ་ང་ཡི་བཀའ་བླང་བར་བྱ་ཡི་གུས་ཕྱིར་མིན་ཞེས་གསུངས་ཡོད་པ་ལྟར། སྟོན་པས་གསུངས་པའི་ཆོས་དེ་སྟོན་པས་གསུངས་པ་ལས་ལམ་སེང་དང་། དེ་བཞིན་ལག་ལེན་བྱེད་པ་ལྟ་བུ་མ་ཡིན་པར། སོ་སོའི་བསམ་པ་དང་མོས་པ་མཐུན་པའི་ཐོག་ནས་ཡོང་གི་འདུག་མི་འདུག་ནང་ཆོས་ཀྱི་ཁྱད་པར་རྣམས་མི་མང་མཆོག་ལ་ལམ་སྟོན་གནང་ཡོད་པ་དང་། ནང་ཆོས་ནང་རིགས་དང་ཕོ་མོའི་ཁྱད་པར་མེད་པ། ལམ་ཡང་དག་པ་ཡིན་པ་རྒྱུ་མཚན་དང་ལྡན་པ་སོ་སོའི་ངོས་ནས་རྣམ་དཔྱོད་བཏོན་པ་ཡིན་ན་སྟོན་ས་ཡོད་པ་ཞིག་ཆགས་ཡོད་པ་དང་། དེའི་སྐོར་གསུངས་པ་དང་། མཛད་སྒོའི་སྐབས་སུ་སྔ་འགྱུར་མཐོ་སློབ་ཀྱི་གཞུང་སྲིབ་ཨུ་རྒྱན་རྫོང་གི་ཡིག་རྒྱུགས་དོ་དམ་ཚོགས་གཙོ་ཨུ་རྒྱན་སྒྲོལ་མ་ལགས་ཀྱིས་ཡིག་རྒྱུགས་ཀྱི་སྒྲིག་གཞིའི་སྐོར་ལ་གསུང་བཤད་གནང་བ་དང་། དེ་བཞིན་དེ་གའི་སློབ་དཔོན་སངས་རྒྱས་བསྟན་འཛིན་ལགས་ཀྱིས་སློབ་སྦྱོང་གི་མཐུན་རྐྱེན་ཚང་དགོས་པའི་སོགས་ཀྱི་སྐོར་ལ་ཡང་གསུང་བཤད་གནང་ཡོད་པ་སོགས་ཀྱི་གནས་ཚུལ་བཀོད་བཞག། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནུར་པུར་ཁུལ་སྤྱི་སྤྱོད་རླངས་འཁོར་གཡང་ལ་ལྷུང་བའི་དོན་རྐྱེན་འོག་ཚེ་སྲོག་ཤོར་བ་རྣམས་ལ་ཐུགས་སྨོན་འཚམས་འདྲི་གནང་འདུག། ཟླ་བ་འདིའི་ཚེས་9ཉིན་ཧི་མ་ཅལ་མངའ་སྡེའི་ནུར་པུར་ས་གནས་ཉེ་འཁྲིས་སུ་སློབ་གྲྭའི་སྤྱི་སྤྱོད་རླངས་འཁོར་རམ་བཱས་ཤིག་གཡང་སར་ལྷུང་བའི་དོན་རྐྱེན་འོག་ད་བར་ཕྲུ་གུ་དང་དགེ་རྒན་ལས་བྱེད་བཅས་པའི་མི་གྲངས་30ཙམ་གྱི་ཚེ་སྲོག་ཤོར་བ་དང་། ཁག་ཅིག་རྨས་སྐྱོན་ཚབས་ཆེ་ཕོག་སྟེ་སྨན་ཁང་ནང་སྐྱེལ་དགོས་བྱུང་ཡོད་པར། རྒྱ་གར་གྱི་སྲིད་བློན་དང་མངའ་སྡེའི་སྤྱི་ཁྱབ་བློན་ཆེན་རྣམ་གཉིས་ཀྱིས་གཙོས་དཔོན་རིགས་ཚོས་ཐུགས་གསོའི་འཚམས་འདྲི་གནང་བ་དང་། ཤུལ་ལུས་ནང་མི་ཚོར་འབུམ་ལྔའི་གུན་གསབ་སྤྲོད་རྒྱུའི་གསལ་བསྒྲགས་ཀྱང་གནང་འདུག། ལྷག་པར་དུ་ཁ་ས་ཚེས་10སྟེ་གཟའ་མིག་དམར་ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྤྱི་ཁྱབ་བློན་ཆེན་མཆོག་གི་མཚན་ཐོག་ཐུགས་གསོའི་འཚམས་འཕྲིན་ཞིག་གནང་ཡོད་པ་དེའི་ནང་། ནུར་པུར་ཁུལ་སྤྱི་སྤྱོད་རླངས་འཁོར་གཡང་ལ་ལྷུང་བའི་དོན་རྐྱེན་འོག་ཕྲུ་གུ་མང་པོའི་ཚེ་སྲོག་ཤོར་བའི་གནས་ཚུལ་གསན་ཐོས་བྱུང་བར་ཧ་ཅང་ཐུགས་ཕམ་བྱུང་། ཕྲུ་གུ་དེ་དག་ནི་རྒྱལ་ཁབ་ཀྱི་མ་འོངས་པའི་སོན་རྩ་ཡིན་པ་དང་། ནང་མིའི་གཅེས་ཕྲུག་ཡིན་པར་སོང་ཙང་དེ་བས་ཕངས་པོ་རེད། ཕྲུ་གུ་འདས་པོ་ཚོའི་ནང་མིར་ཐུགས་གསོ་དང་ཐུགས་སྨོན་གནང་གི་ཡིན། ལྷག་པར་དུ་ཧི་མ་ཅལ་མངའ་སྡེ་འདི་བཞིན་ལོ་ངོ་58ཙམ་རིང་ངོས་ཀྱི་སྡོད་ཁྱིམ་ཡིན་པ་བཅས་ལ་བརྟེན། སྙིང་ཉེ་བའི་ཚོར་སྣང་ཡང་ཡོང་གི་འདུག་ཅེས་གསུངས་ཏེ། སྤྱི་ཁྱབ་བློན་ཆེན་མཆོག་གི་རོགས་དངུལ་ཐེབས་རྩའི་ནང་༸གོང་ས་ཏཱ་ལའི་བླ་མ་མཆོག་གི་དགེ་རྩ་ནས་ཞལ་འདེབས་རྒྱ་མི་ཆུང་བ་ཞིག་འབུལ་གྱི་ཡིན་ཞེས་ཀྱང་བཀའ་གནང་ཡོད་འདུག། སྤྱི་སྤྱོད་རླངས་འཁོར་གཡང་ལ་ལྷུང་བ་དེའི་ནང་ཕྲུ་གུ་ལོ་ན་10ནས་12བར་གྱི་བྱིས་པ་ཤ་སྟག་ཡིན་འདུག་ལ། ཁོང་ཚོ་སློབ་གྲྭ་ནས་ནང་ཁྱིམ་དུ་ལོག་འགྲོ་བའི་སྐབས། དོན་རྐྱེན་དེ་བྱུང་བ་ཞིག་རེད་འདུག། མོ་ཊ་གཏོང་མཁན་གྱི་ཁ་ལོ་བ་དེ་བཞིན་དམག་ཞབས་ཟུར་པ་ཞིག་ཡིན་པ་དང་། ཁོ་པའང་དོན་རྐྱེན་དེའི་འོག་རྐྱེན་ལམ་དུ་ཕྱིན་ཡོད་པ་རེད། ད་ལྟའི་ཆར་རྒྱུ་རྐྱེན་ཇི་ཡིན་དམིགས་བསལ་གསལ་ཁ་མེད་ཀྱང་ཞིབ་འཇུག་བྱེད་མུས་ཡིན་འདུག། རྒྱ་ནག་ཤིན་ཧྭ་གསར་འགྱུར་ནང་ལ་གནས་ཚུལ་ཞིག་ཐོན་འདུག་པར། སྔར་བོད་རྒྱལ་རབས་ཐོར་བུའི་སྐབས་ཀྱི་རིག་གཞུང་དང་འབྲེལ་བ་ཡོད་པའི་བོད་ཆབ་མདོའི་ཨ་ཁུ་ཞེས་པའི་གྲོང་སྡེ་ཞིག་ཏུ། ས་འོག་ནས་ལོ་ངོ་1200་ཙམ་སོང་བའི་རྡོ་བརྐོས་ཀྱི་སངས་རྒྱས་ཀྱི་སྐུ་ཞིག་རྙེད་སོན་བྱུང་ཡོད་པའི་སྐོར། དེ་གའི་རྟེན་རྙིང་རིག་གནས་སྲུང་སྐྱོབ་དང་ཉམས་ཞིབ་ཚན་པས་འགྲེལ་བརྗོད་བྱས་ཡོད་པའི་གནས་ཚུལ་ཞིག་ཐོན་ཡོད་པ་རེད། དེ་ཡང་ས་གནས་དེར་རྡོ་གཤགས་ལས་མི་ཚོས་ས་འོག་ཏུ་ས་མེ་འབར་གས་བྱེད་པའི་སྐབས་ལ། ས་འོག་ནས་རིང་ཚད་མི་ཊར་10་ཙམ་ཡོད་པའི་རྡོ་བརྐོས་ཀྱི་སངས་རྒྱས་ཀྱི་སྐུ་དེ་རྙེད་སོན་བྱུང་ཡོད་པ་ཞིག་རེད། མཁས་པ་ཚོས་གསུངས་པར་རྡོ་བརྐོས་ཀྱི་ལག་རྩལ་རིག་གནས་དེ་ཚོ་ཕལ་ཆེར་དུས་རབས་9་པའི་ནང་གི་རྡོ་བརྐོས་ཤིག་ཡིན་པར་ཡིད་ཆེས་གནང་གི་ཡོད་པ་རེད། ཡང་ཉེ་སྔོན་བོད་ཀྱི་རིག་གནས་ཤུལ་ལྷག་སྲུང་སྐྱོབ་ཉམས་ཞིབ་ཁང་གི་གནའ་དངོས་དཔྱད་ཞིབ་པ་ཤང་ཀ་དབང་འདུས་ལགས་ཀྱིས་བོད་ཀྱི་ལྷོ་ནུབ་མངའ་རིས་རྩ་མདའ་རྫོང་ནས་ཀི་ལོ་མི་ཊར་10་འི་ས་ནས་གནའ་བོའི་བང་སོ་ཁག་དགུ་ཙམ་རྙེད་སོན་བྱུང་ཡོད་པའི་སྐོར་དང་། བོད་ཀྱི་གནའ་དངོས་ཤུལ་རྫས་ཞིབ་འཇུག་མཁན་དང་རྒྱ་ནག་གི་ཧྲན་ཞི་ཞིང་ཆེན་གྱི་གནའ་དངོས་ཤུལ་བཞག་གི་ཉམས་ཞིབ་ཚན་པ་མཉམ་དུ་འཛོམས་ནས་བརྗོད་པར། ཕྱི་ལོ་2017་ལོའི་སྤྱི་ཟླ་7་པ་ནས་8་པའི་བར། གླང་ཆེན་གཙང་པོའི་རྒྱུད་ཀྱི་གསང་མདའ་རི་གཞུང་གི་ནང་གནའ་དངོས་ཤུལ་རྫས་བསྔོགས་ནས་གནའ་བོའི་བང་སོ་དེ་དག་བཙལ་རྙེད་ཐུབ་པ་བྱུང་བའི་སྐོར་དང་། བང་སོ་དེ་དག་ཁག་གཉིས་སུ་དབྱེ་ཡོད་པ་དང་། བང་སོ་ཁག་དང་པོ་དེར་ལོ་3000་ནས་3500་འི་ལོ་རྒྱུས་ཡོད་པ་དང་། ཁག་གཉིས་པ་དེར་ལོ་ངོ་2100་ནས་2300་ཙམ་གྱི་ལོ་རྒྱུས་ཡོད་ལུགས་དང་། ཤང་ཀ་དབང་འདུས་ལགས་ཀྱིས་གསུངས་བཞག་ཡང་བང་སོ་དང་པོ་དེ་རྡོ་སྒོར་མོ་ཞིག་བསྒྲིགས་ནས་དེའི་ནང་དུ་བཅུག་ཡོད་པ་དང་། བང་སོ་གཉིས་པ་དེ་ས་དོང་ནང་ལ་སྦས་ཡོད་ཅིང་། བང་སོའི་ནང་མིའི་རུས་པ་དང་དངོས་ཆས་དྲིལ་བུ་ལ་སོགས་པ་ཡོད་པའི་སྐོར་བརྗོད་བཞག་བོད་ཀྱི་བང་སོ་ནི་གནའ་བོའི་ཤུལ་ལྷག་ཡིན་པ་མ་ཟད། བང་སོའི་ནང་ལ་ཡོད་པའི་དྲིལ་བུ་དང་ཚིག་གོ་སོགས་ཡང་གནའ་ཤུལ་ཧ་ཅང་རྙིང་པ་ཡིན་ལུགས་སོགས་ཀྱི་གནས་ཚུལ་ཡང་བཀོད་འདུག། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་ང་ཚོའི་ཐེངས་འདིའི་གསར་འགྱུར་ཁག་མུ་མཐུད་དེ་སྙན་སྒྲོན་ཞུ་གི་ཡོད། དབུས་བོད་མིའི་སྲིད་སྐྱོང་མཆོག་ནས་ཨ་མི་རི་ཀའི་གྲོས་ཚོགས་ཀྱི་འཐུས་མི་དང་ཕྱི་སྲིད་ལས་ཁུངས་ཀྱི་དཔོན་རིགས་ཁག་ཅིག་མཇལ་འཕྲད་གནང་འདུག། དེ་ཡང་སྲིད་སྐྱོང་བློ་བཟང་སེང་གེ་མཆོག་ཁ་སང་ཚེས་10་སྟེ་གཟའ་མིག་དམར་ཉིན་འདི་ག་རྒྱལ་ས་ཝ་ཤིང་ཏོན་དུ་ཕེབས་འབྱོར་བྱུང་བ་མ་ཟད། རྒྱ་ནག་ལས་དོན་ཚོགས་ཆུང་གི་འཐུས་མི་གྲོས་ཚོགས་གོང་མའི་སྐུ་ཞབས་Steve Daines མཆོག་མཇལ་འཕྲད་ཀྱིས་བོད་ཀྱི་གནས་སྟངས་སྐོར་སྙན་སེང་ཞུས་ཡོད་པ་རེད། དེ་དང་ཕྱོགས་མཚུངས་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱི་འབྲེལ་ཡོད་དཔོན་རིགས་ཁག་ཅིག་ཀྱང་མཇལ་འཕྲད་གནང་འདུག། སྲིད་སྐྱོང་མཆོག་ཝ་ཤིང་ཏོན་དུ་ཉིན་གྲངས་གསུམ་ཙམ་བཞུགས་རྒྱུན་རིང་ཨ་མི་རི་ཀའི་གྲོས་ཚོགས་འོག་མའི་མང་གཙོ་ཚོགས་པའི་ཚོགས་གཙོ་ལྕམ་ནེན་སི་པེ་ལོ་སི་མཆོག་གིས་དབུས་པའི་འཐུས་མི་ཁག་ཅིག་མཇལ་འཕྲད་གནང་རྒྱུ་སོགས་ཀྱི་སྐོར་བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས་སུ་བཀའ་འདྲི་ཞུས་པའི་སྐབས་འདི་ལྟར་གསུང་གི་འདུག། སྲིད་སྐྱོང་མཆོག་ད་ནངས་ཞོགས་པས་ཚུར་ཨ་ཊ་ལན་ཊ་ནས་ཕེབས་སོང་ང་། དེ་ལ་ཡ་ཞག་མ་གསུམ་བཞུགས་གདན་འཇགས་ཀྱི་ཡོད་རེད། དེའི་རིང་ལ་ཡ་ཨ་ནི་ད་ལྟ་གྲོས་ཚོགས་གོང་འོག་གཉིས་ཀྱི་ད་ལྟ་གྲོས་ཚོགས་འཐུས་མི་ད་གང་འཚམ་ཞིག་མཇལ་འཕྲད་གནང་གི་ཡོད་རེད། ཨ་ནི་ཤུགས་ཆེ་འདྲ་བོ་དེ་དཔེར་ན་ཡང་དེ་འདྲ་ཚོགས་ཆུང་ཁག་གི་ཨ་ནི་ཚོགས་གཙོ་དང་ཚོགས་གཙོ་གཞོན་པ་དེ་འདྲའི་དམིགས་བསལ་བྱས་བྱས་མཇལ་འཕྲད་གནང་གི་ཡོད་རེད། ད་ནངས་བྱས་བྱས་གྲོས་ཚོགས་གོང་མའི་འཐུས་མི་གཅིག་མཇལ་འཕྲད་དང་དེ་རྗེས་ལ་ཡ་ད་ང་ཚོ་ཕྱི་སྲིད་ལས་ཁུངས་ཀྱི་འབྲེལ་ཡོད་ལས་བྱེད་ཁག་གསུམ་མཇལ་འཕྲད་ཞུས་པ་ཡིན། དེ་ནས་ཆབས་ཅིག་ལ་ཡ་ད་ལྟ་དེ་ཡང་ང་ཚོ་ཅིག་ think tank ཟེར་ཏེ་དེ་འདྲའི་དེ་བྱེད་ཡོད་རེད། དེ་ལྟེ་གནས་ཁང་ཞིག་ཡོད་དེ་བཀའ་མོལ་ཡང་བར་དུ་སྤྱི་བཏང་ཆབ་སྲིད་སྤྱི་ཡོངས་ཐོག་ལ་ཡ་བཀའ་བསྡུར་ཞུ་ཡས་དང་། ད་དེ་ནས་སང་ཉིན་གནངས་ཉིན་ནས་བྱས་ཏེ་ཨ་ནི་དེ་ནེན་སི་པེ་ལོ་སི་མཆོག་དང་དེ་མ་ཡིན་པའི་ཡང་ཅིག་གི་གྲོས་ཚོགས་གོང་མའི་གི་ད་སེ་ནེ་ཊར་ཨ་ནི་ཚོགས་ཆུང་གི་ཚོགས་གཙོ་ཀོ་ཀར་ཞུ་མཁན་ཞིག་ཡོད་རེད། ཁོང་མཇལ་འཕྲད་དང་བྱས་ཏེ་དེ་ནས་མར་མཇལ་འཕྲད་རིམ་པ་མང་པོ་ཞིག་ཡོད། དེ་ནས་གསར་འགོད་ལྷན་ཚོགས་བྱས། ཡང་ཝ་ཤིང་ཊོན་པོ་སི་མཉམ་དུ་ལ་བཀའ་མོལ་ཞུ་ཡས་བྱས། དེ་གི་ལས་རིམ་ད་ཅིག་གི་ཉི་མ་གསུམ་རིང་ལ་ཡ་མང་ཐག་ཆོད་ཞིག་འདུག་མ་ཡོད་རེད་ཟེར་བྱས་ཞུ་ཡས་ཡིན། ལགས་སོ། ཡང་འདི་ག་རླུང་འཕྲིན་ཁང་ནས་བསྟན་འཛིན་ནོར་བུའི་གསར་འགྱུར་ཁག་མུ་མཐུད་སྙན་སྒྲོན་ཞུ་རྒྱུར། སྐབས་16་པའི་བོད་མི་མང་སྤྱི་འཐུས་རྣམ་པ་ཚོས་བོད་མིའི་མདོ་སྟོད་གཞིས་ཆགས་ཁག་ལ་ཕྱོགས་བསྐྱོད་གནང་རྒྱུའི་ས་བགོས་བྱས་ཡོད་པ་ལྟར། བོད་མི་མང་མདོ་སྨད་སྤྱི་འཐུས་ཀརྨ་དགེ་ལེགས་མཆོག་སྤྱི་ཟླ་བཞི་པའི་ཚེས་9་ནས་26་བར་རྒྱ་གར་བྱང་ཤར་ནཱ་ག་ལེནྡ་མངའ་སྡེའི་ཁོངས་གཏོགས་བོད་མི་བཙན་བྱོལ་ཚོང་ལས་གཉེར་མཁན་ས་ཏིས་པུར་ས་གནས་དང་། དེ་བཞིན་ཀོ་ཧི་མ་དང་། དེ་བཞིན་ཨ་རུ་ན་ཅལ་མངའ་སྡེའི་ནང་ལ་རྟེན་གཞི་བྱས་པའི་བོད་མིའི་གཞིས་ཆགས་ཏིས་པུར་དར་རྒྱས་གླིང་དང་། ཀྲུའུ་ཀྲིང་། མེའོ། ཆོས་འཕེལ་གླིང་བཅས་ལ་གཞུང་འབྲེལ་ཕྱོགས་བསྐྱོད་གནང་གཏན་འཁེལ་བ་བཞིན། སྤྱི་འཐུས་ཁོང་ཚོ་ཕྱི་ཚེས་9ཉིན་ནཱག་པུར་ནས་དི་མ་པུར་ལ་ཕེབས་ཐོན་གནང་རྒྱུ་དང་། ཕྱི་ཚེས་10ནས་11བར་དི་མ་པུར་དང་ཀོ་ཧི་མ་ས་གནས་སུ་ལས་རིམ་ཡོད་པ་དང་། དེ་རྗེས་ཕྱི་ཚེས་12ནས་26བར་གོང་འཁོད་ས་གནས་གཞན་རྣམས་ལ་མུ་མཐུད་ལས་རིམ་འཆར་འགོད་བྱས་པ་སོགས་ཕྱོགས་བསྐྱོད་གནང་གི་ཡོད་པའི་སྤྱི་འཐུས་ཀརྨ་དགེ་ལེགས་མཆོག་གིས་གསུངས་བཞག་གཙོ་བོ་སྤྱི་འཐུས་རྣམ་པ་ཚོས་ས་གནས་ཆ་བགོས་བྱས་པའི་ས་ཁུལ་ཁག་ལ་ཕེབས་ནས་མི་མང་དང་གཞུང་གི་དབར་མི་མང་ལ་དཀའ་ངལ་གང་ཡོད་དང་། གཞུང་གིས་མར་མི་མང་ལ་ལམ་སྟོན་བྱེད་པའི་གནས་ཚུལ་ཁག་དང་། དེ་བཞིན་དེ་ཚོའི་རིགས་མི་མང་ལ་གསལ་པོ་བཟོ་དགོས་པ་དང་། མི་མང་ལ་དཀའ་ངལ་གང་ཡོད་པ་ཡར་སྙན་སེང་ཞུ་དགོས་པ་དང་། རྩ་བའི་ང་ཚོར་སྤྱི་འཐུས་རྒྱུན་ལས་ཀྱིས་ལམ་སྟོན་བྱས་ཡོད་པ་སྟེ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་སྐོར་དང་། དེ་བཞིན་བོད་ནང་གི་ཛ་དྲག་གནས་སྟངས་དང་། རྒྱལ་སྤྱིའི་གནས་སྟངས། ང་ཚོའི་གྲོས་ཚོགས་སུ་ལས་རིམ་གང་དག་ཡོད་པ་བཅས་ཆ་ཚང་མི་མང་ཚོར་འགྲེལ་བཤད་རྒྱག་རྒྱུ་དང་། མི་མང་རྣམས་ས་གནས་སོ་སོའི་ནང་འགྱུར་ལྡོག་གང་བྱུང་ཡོད་མེད་སོགས་ཀྱི་སྐོར་ལ་ཞིབ་འཇུག་བྱ་ཆེད་དུ་ཡིན་པའི་སྐོར་ཡང་འགྲེལ་བརྗོད་གནང་བཞག་གཞིས་ཆགས་ནང་ཉམ་ཐག་དཀའ་ངལ་ཅན་ཚོར་དཀའ་ངལ་གང་ཡོད་པ་དེ་ཚོ་རྒྱུས་ལོན་ཐུབ་ཐབས་བྱེད་རྒྱུ་སོགས་ཀྱི་སྐོར་འགྲེལ་བརྗོད་གནང་ཡོད་པ་རེད། ཡང་ལས་བསྡོམས་སོགས་ཀྱི་སྐོར་ལ་ལམ་སྟོན་གཞིར་བཟུང་བྱས་ཏེ། སོ་སོའི་ཕྱོགས་བསྐྱོད་གྲུབ་པ་དང་བསྟུན་ལས་བསྡོམས་ཁག་གྲོས་ཚོགས་ལ་ཡང་སྙན་སེང་ཕུལ་རྒྱུ་སོགས་ཀྱི་གནས་ཚུལ་ཡང་འཁོད་འདུག། ཨ་མི་རི་ཀའི་སྲིད་འཛིན་ལས་ཁུངས་ནས་རྒྱ་ནག་མཉམ་ཚོང་འབྲེལ་གཅོག་ཆ་མ་བྱས་པའི་གོང་། རྒྱ་ནག་གིས་དངོས་སུ་ལག་ལེན་བསྟར་ཕྱོགས་ལ་གཞིགས་པའི་གོམ་པ་སྤོ་གི་ཡིན་ཞེས་གསུངས་འདུག། འདས་པའི་ཉི་མ་ཁ་ཤས་ནང་ཨ་རི་དང་རྒྱ་ནག་གཉིས་བར་ཕན་ཚུན་ཚོང་གི་ཁྲལ་སྤར་ཆ་བྱེད་ཕྱོགས་ཐོག་ཁ་རྡུང་བཏང་རེས་བྱས་ཡོད་པས་མ་ཟད། རྒྱ་ནག་གི་ངོས་ནས་དམིགས་བསལ་ཨ་མི་རི་ཀར་སྐྱོན་བརྗོད་ཀྱི་གཏམ་བཤད་དང་དཔྱད་རྩོམ་ཡང་མང་པོ་ཞིག་སྤེལ་ཡོད་རེད། ཡིན་ནའང་གཟའ་མིག་དམར་ཉིན་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་རྒྱལ་ཁབ་ཀྱི་དཔལ་འབྱོར་ཕྱི་ཕྱོགས་ལ་ལྷུག་པོའི་ཐོག་ནས་སྒོ་མོ་ཕྱེ་རྒྱུ་མ་ཟད། མོ་ཊས་གཙོས་དངོས་ཟོག་ཁག་གི་ཐོག་ཁྲལ་ཆུང་དུ་གཏོང་རྒྱུ་ཡིན་ལུགས་འཇམ་སྐད་ཀྱི་ཐོག་ནས་གསུངས་པ་དེར་ཨ་མི་རི་ཀའི་སྲིད་འཛིན་མཆོག་ནས་ཀྱང་དགའ་བསུ་ཞུས་ཡོད་པ་རེད། ཡིན་ནའང་ཁ་སང་གཟའ་མིག་དམར་ཉིན་སླར་ཡང་ཨ་མི་རི་ཀའི་སྲིད་འཛིན་ལས་ཁུངས་ཀྱི་མགྲིན་ཚབ་མ་སཱ་ར་སན་ཌར་སི་གིས། རྩ་བའི་སྲིད་འཛིན་ཞི་ཅིན་ཕིང་གིས་གསུངས་པའི་གནད་དོན་དེར་ང་ཚོར་བློ་སྤོབས་ཤིག་སྐྱེས་བྱུང་། ཡིན་ནའང་ཚིག་སྙན་པོ་བཤད་པ་ཙམ་མ་ཡིན་པར་དོན་དངོས་ཐོག་ལག་ལེན་འགེལ་ཐུབ་པ་ཞིག་དགོས་ཀྱི་རེད། དེར་གཞིགས་པའི་ང་ཚོའི་ངོས་ནས་ཀྱང་བསམ་ཤེས་བྱེད་ཀྱི་ཡིན། དེའི་དབར་སྔར་ལམ་གཞིར་བཟུང་ཁྲལ་སྤྲོད་དགོས་ཀྱི་རེད་ཅེས་གསུངས་འདུག། སྤྱིར་བཏང་རྒྱ་ནག་དང་ཨ་རི་གཉིས་དབར་ཚོང་འབྲེལ་རྒྱ་ཆེན་པོ་ཡོད་ནའང་། ཨ་མི་རི་ཀས་རྒྱ་ནག་ལ་ཁྲལ་བརྒྱབ་པ་ལས་ལྷག་ཙམ་རྒྱ་ནག་གིས་ཨ་མི་རི་ཀའི་དངོས་ཟོག་ལ་ཁྲལ་མང་བ་སྤྲོད་དགོས་ཀྱི་ཡོད་པ་སོགས་ཚོང་འབྲེལ་ཐོག་ནས་ཆ་སྙོམས་ཤིག་མེད་སྟབས། ཡུལ་གཉིས་བར་འདས་པའི་ཉིན་ཤས་རིང་ཕན་ཚུན་མི་མཐུན་པའི་གནས་སྟངས་སུ་གྱུར་ཡོད་པ་རེད། ཡིན་ནའི་ད་ཆ་ཡུལ་གཉིས་ཀྱི་འགོ་ཁྲིད་བར་ཁས་ལེན་དང་གུ་ཤངས་ཀྱི་རྣམ་འགྱུར་ཞིག་སྟོན་བཞིན་ཡོད་པའི་དཔྱད་ཞིབ་བྱས་འདུག། རྣམ་པ་ཚོས་ད་ལྟ་གསན་བཞིན་པ་དེ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། གསར་འགྱུར་མུ་མཐུད་ནས་གསན་ཞུ་རོགས་གནང་། གཟའ་མིག་དམར་ཉིན་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་ཐེ་ཝན་གྱི་ཚོང་ལས་སྡེ་ཚན་ཚོར་གསུངས་པར། ཐེ་ཝན་རང་བཙན་གྱི་ལྟ་སྤྱོད་དེ་རྒྱབ་སྐྱོར་བྱས་ཏེ། རྒྱ་ནག་སྐམ་ས་ཆེན་པོ་མཉམ་དུ་ཞི་བདེ་སླར་གསོར་ཞུ་ཐབས་དང་འབྲེལ་བ་བརྟན་པོ་ཡོང་ཐབས་ལ་འབད་བརྩོན་བྱ་དགོས་པའི་སྐོར་གསུངས་ཡོད་པ་རེད། ཐེ་ཝན་དང་རྒྱ་ནག་སྐམ་ས་ཆེན་པོའི་དབར་གྱི་འབྲེལ་བ་དེ་སྔོན་ཕྱི་ལོ་2016གི་ལོའི་འོས་བསྡུའི་སྐབས་སུ་རྒྱལ་ཡོངས་གོ་མིན་ཏང་ཚོགས་པ་ཕམ་ཉེས་བྱུང་བ་དང་། ད་ལྟའི་དམངས་གཙོ་ཡར་ཐོན་ཚོགས་པར་མང་མོས་ཀྱི་རྒྱལ་ཁ་ཐོབ་པ་ནས་བཟུང་། རྒྱ་ནག་སྐམ་ས་ཆེན་པོ་དང་ཐེ་ཝན་གྱི་འབྲེལ་བ་དེ་ཇེ་ཞན་ཇེ་སྡུག་ཏུ་ཕྱིན་ཡོད་པ་རེད། རྒྱ་ནག་སྐམ་ས་ཆེན་པོའི་ངོས་ནས་ཀྱང་ག་དུས་ཡིན་ནའི་ཐེ་ཝན་དེ་རྒྱ་ནག་གི་ཆབ་འབངས་མངའ་འོག་ཡིན་ལུགས་དང་། གལ་ཏེ་ཐེ་ཝན་རང་བཙན་གྱི་ལམ་དུ་བསྐྱོད་པ་ཡིན་ན། དེར་དྲག་པོའི་རྒོལ་རྡུང་གཏོང་རྒྱུའི་རྒྱ་ནག་གི་འབོད་ཚིག་དེར་འགྱུར་བ་བཏང་མེད་པ་རེད། དེ་བཞིན་ད་རེས་རྒྱ་ནག་གི་སྲིད་འཛིན་གྱིས་ཐེ་ཝན་གྱི་ཚོང་དོན་ཚོགས་པའི་སྤྱི་ཁྱབ། དེ་སྔོན་ཐེ་ཝན་གྱི་སྲིད་འཛིན་སྐུ་གཞོན་པ་ཟུར་པ་ཡིན་པ་ཝིན་སེན་ཊི་སིའོ་ལའང་རྒྱ་ནག་སྐམ་ས་ཆེན་པོ་དང་ཐེ་ཝན་རྒྱལ་ཁབ་གཅིག་གི་ངོ་བོའི་ཐོག་ནས་མཛའ་མཐུན་གྱི་འབྲེལ་བ་གོང་འཕེལ་དང་ཐེ་ཝན་རང་བཙན་གྱི་འདོད་ཚུལ་དེ་མཚམས་འཇོག་དགོས་པའི་སྐོར་གསུངས་ཡོད་པ་སོགས་ཀྱི་གནས་ཚུལ་འཁོད་བཞག། ཧོང་ཀོང་གི་སྤྱི་དམངས་ཐོབ་ཐང་ཚོགས་པ་ཁག་ནས་རྒྱལ་ཚོགས་སུ་ཧོང་ཀོང་ནང་གི་རང་དབང་གི་གནས་སྟངས་ཐོག་སེམས་འཚབ་ཡོད་པའི་ཞུ་གཏུག་བྱས་འདུག། མཉམ་འབྲེལ་རྒྱལ་ཚོགས་ནས་རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སྐོར་ལོ་འཁོར་ཞིབ་འཇུག་སྙན་ཐོ་བཏོན་ལ་ཉེ་བའི་སྐབས་འདིར། ཧོང་ཀོང་ནང་གི་སྤྱི་དམངས་ཐོབ་ཐང་དང་མང་གཙོ་དོན་གཉེར་བའི་ཚོགས་པ་ཁག་40ཙམ་ནས་མཉམ་འབྲེལ་རྒྱལ་ཚོགས་ཀྱི་ཐོག་ནས་རྒྱལ་ཚོགས་སུ་ཞུ་སྙན་ཞིག་ཕུལ་ཡོད་པའི་ནང་། ཧོང་ཀོང་ནང་འདས་པའི་ལོ་ཤས་ནས་བཟུང་རང་དབང་དང་དམངས་གཙོའི་ལམ་ལུགས་ཀྱི་གནས་སྟངས་ཇེ་སྡུག་ཏུ་འགྲོ་བཞིན་པའི་སྐོར་ལུང་འདྲེན་བྱས་ཡོད་པ་རེད། དེ་ཡང་གོང་དུ་ཞུས་པའི་སྙན་ཐོ་དེའི་ནང་ཚོགས་པ་ཐུན་མོང་གི་མགྲིན་ཚབ་པ་སའི་མོན་ཧན་ཏེར་སན་གྱིས། ཧོང་ཀོང་ནང་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཉིན་རེ་བཞིན་ཇེ་སྡུག་ཏུ་འགྲོ་གི་ཡོད་པ་དང་། ལྷག་པར་དུ་གསར་འགོད་རང་དབང་ལ་དམ་དྲག་ཤུགས་ཆེ་བྱེད་བཞིན་པ་དང་། དམངས་གཙོའི་ལམ་ལུགས་ཐོག་ནས་འོས་བསྡུའི་འགྲན་རྩོད་ནང་ཞུགས་མཁན་ཚོའི་ཐོག་ཆབ་སྲིད་ཀྱི་ལངས་ཕྱོགས་འཛིན་སྟངས་ཐོག་ནས་དབྱེ་འབྱེད་བྱས་ཏེ། འོས་མིར་ཞུགས་རྒྱུ་འགོག་རྐྱེན་བཟོས་པ་སོགས་གནས་ཚུལ་ཁག་ཅིག་ལུང་འདྲེན་བྱས་པས་མ་ཟད། ཧོང་ཀོང་ས་གནས་སྲིད་གཞུང་ལ་བསམ་འཆར་དོན་ཚན་རྒྱ་ཅན་པ་ཞིག་ཕུལ་ཡོད་འདུག་ཧོང་ཀོང་དེ་བཞིན་དེ་སྔ་ཕྱི་ལོ་1997་ཕྱི་ཟླ་7་པའི་ནང་དབྱིན་ཇིའི་དབང་འོག་ནས་རྒྱ་ནག་གིས་རྩིས་ལེན་པའི་རྗེས་སུ། རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཀྱི་སྲིད་ཇུས་འཛིན་རྒྱུའི་གྲོས་ཆོད་བྱུང་ཡོད་པ་དང་། ལོ་ཤས་རིང་དམིགས་བསལ་དཀའ་ངལ་འཕྲད་མེད་པ་རེད། འོན་ཀྱང་འདས་པའི་2014་ལོ་ནས་བཟུང་དམིགས་བསལ་ཧོང་ཀོང་ས་གནས་སྲིད་གཞུང་གི་སྤྱི་ཁྱབ་འགན་འཛིན་དང་གྲོས་ཚོགས་འཐུས་མི་འདེམས་ཕྱོགས་སོགས་ལ་རྒྱ་ནག་དབུས་གཞུང་ནས་ཐེ་བྱུས་ཤུགས་ཆེ་བྱས་པའི་རྐྱེན་གྱིས། མི་མང་གི་ངོ་རྒོལ་གྱི་ལས་འགུལ་གཞི་རྒྱ་ཆེན་པོ་ཞིག་སྤེལ་ཡོད་ཀྱང་། ལས་འགུལ་འགོ་ཁྲིད་མཁན་མི་སྣ་འཛིན་བཟུང་དང་། དེ་བཞིན་གྲོས་ཚོགས་ཀྱི་འཐུས་མི་འོས་མིར་བཞེངས་རྒྱུར་འགོག་རྐྱེན་བཟོས་པ་དང་། ད་ག་ནང་བཞིན་ལོ་གཉིས་གོང་གཞུང་དང་ལྟ་བ་མི་མཐུན་མཁན་གྱི་མི་སྣ་ཁག་ཅིག་གིས་དཔེ་སྐྲུན་ཁང་བྱེད་མི་ཆོག་པ་སོགས་དེབ་ཁང་གི་བདག་པོ་འགའ་ཤས་འཛིན་བཟུང་དང་བཙོན་འཇུག་བྱས་པའི་གནས་ཚུལ་བྱུང་ཡོད་ཙང་། ཧོང་ཀོང་དེ་བཞིན་རྒྱ་ནག་སྐམ་ས་ཆེན་པོ་དང་འདྲ་མཚུངས་བཟོ་རྒྱུའི་སྲིད་བྱུས་ལག་བསྟར་བྱེད་བཞིན་པ་དེར་སྤྱི་དམངས་ཐོབ་ཐང་རྩོད་མཁན་གྱི་ཚོགས་པ་ཚོས་ད་རེས་མཉམ་འབྲེལ་རྒྱལ་ཚོགས་ལ་ཞུ་གཏུག་བྱས་པ་ཞིག་ཡིན་འདུག་ཡང་རྒྱ་ནག་ཤར་ཕྱོགས་ཀྲེ་ཅང་ཞིང་ཆེན་གྱི་ནང་ལ་ཁྲིམས་ལུགས་དང་མི་མཐུན་པའི་གསར་དུ་བཞེངས་པའི་ཡེ་ཤུ་མཆོད་ཁང་གཉིས་གསུམ་ཞིག་ཞིག་རལ་དུ་བཏང་ཡོད་པ་རེད། དེ་ནི་འདས་པའི་དུས་རིང་ལ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་རྒྱ་ནག་ནང་ཆོས་ལུགས་འདྲ་མིན་གྱི་གནས་སྟངས་སྐོར་དམ་དྲག་གི་སྲིད་ཇུས་ལག་བསྟར་བྱེད་བཞིན་ཡོད་པར། ས་གནས་ཡུལ་མི་སོགས་ཀྱིས་དམ་དྲག་གི་སྲིད་ཇུས་དེར་ལབ་གླེང་མང་པོ་ཞིག་བྱུང་བཞིན་ཡོད་པ་རེད། གོང་གསལ་གནས་ཚུལ་དེ་ཚོའི་སྐོར་དང་། དེ་བཞིན་ཧེ་ནན་ཞིང་ཆེན་གྱི་ཡི་ཁྲུན་གྲོང་ཚོའི་ནང་ལ་ཡེ་ཤུའི་མཆོད་ཁང་གཉིས་གསུམ་ཞིག་ཞིག་རལ་གཏོང་རྒྱུའི་བཀའ་རྒྱ་བཏང་ཡོད་པ་སོགས་ཀྱི་སྐོར་ལ། ས་གནས་ཆོས་དོན་ལས་ཁུངས་ཀྱི་འགོ་འཛིན་ཡིན་པ་ཀྲང་ཟེར་བས་Global Times གི་གསར་འགོད་པར་བཅར་འདྲི་ཞུས་པའི་སྐབས་ལ་ཁོང་གིས་གསུངས་པར། དབུས་གཞུང་གི་བཀའ་ལྟར་བཀའ་འཁྲོལ་མེད་པར་ཁྲིམས་འགལ་གྱིས་བཞེངས་པའི་མཆོད་ཁང་དེ་ཚོ་ཞིག་རལ་གཏོང་རྒྱུ་ཡིན་པའི་སྐོར་འགྲེལ་བརྗོད་གནང་བཞག་ཡང་གང་ལྟར་རྒྱ་ནག་དབུས་གཞུང་གི་བཀའ་ལྟར་རྒྱལ་ཁབ་ཁ་བྲལ་གཏོང་མཁན་དང་སྤྱི་ཚོགས་བརྟན་ལྷིང་ལ་གནོད་ཚབས་བཟོ་མཁན། རྒྱལ་ཁབ་ཀྱི་དབང་ཆ་མགོ་རྟིང་སློག་མཁན་སོགས་མ་ཡིན་པའི་ཆོས་ལུགས་རང་དབང་གི་ཐོབ་ཐང་ལ་སྲུང་སྐྱོབ་ཡོད་ཅེས་གསུངས་ཡོད་རུང་། ད་དུང་རྒྱ་ནག་ནང་དུ་གཞུང་འབྲེལ་གྱི་ཡེ་ཤུའི་ཆོས་ལུགས་དང་གཞུང་འབྲེལ་མ་ཡིན་པའི་ཆོས་ལུགས་ཚོགས་པ་སོགས་ཀྱི་དབར་ཁྲིམས་ལུགས་དང་ལྟ་སྤྱོད་སོགས་མི་མཐུན་པའི་དཀའ་ངལ་ཇི་སྙེད་ཅིག་འཕྲད་བཞིན་ཡོད་པ་སོགས་ཀྱི་སྐོར་གྱི་གནས་ཚུལ་ཐོན་བཞག་མཚམས་འདིར་བོད་ནང་གི་བརྒྱུད་ལམ་ཐོག་ཐོན་པའི་གནས་ཚུལ་དང་འབྲེལ་བའི་སྐོར་ཞིག་ཞུ་གི་ཡིན། ཟླ་བ་4་པའི་ཚེས་10་ཉིན་བོད་ལྗོངས་གསར་འགྱུར་དྲ་བ་ཞེས་པའི་ཐོག་སྐྱིད་གྲོང་འགག་སྒོར་སྨན་རྒྱུ་ནང་འདྲེན་གྱི་མཐའ་མཚམས་འགག་སྒོ་འཛུགས་རྒྱུའི་སྐོར་ཞིག་དང་དེ་མིན་གྱི་གནས་ཚུལ་ཞིག་ཞུ་རྒྱུར། རྒྱ་ནག་རྒྱལ་སྲིད་སྤྱི་ཁྱབ་ཁང་གི་ཆོག་མཆན་དང་མོས་མཐུན་བྱས་པ་བརྒྱུད། གཞིས་རྩེ་སྐྱིད་གྲོང་འགག་སྒོ་ནས་ཕྱིའི་སྨན་རྒྱུ་ནང་འདྲེན་གྱི་མཐའ་མཚམས་འགག་སྒོ་འཛུགས་རྒྱུ་དང་། གཞིས་རྩེ་གྲོང་ཁྱེར་བཟའ་བཅའ་དང་སྨན་རྫས་ལྟ་སྐུལ་དོ་དམ་ཁང་གིས་སྐྱིད་གྲོང་འགག་སྒོ་ནས་ནང་འདྲེན་སྨན་རྒྱུའི་གོ་རིམ་ལ་ཞིབ་བཤེར་དང་དངོས་དཔེ་ཞིབ་བཤེར། ཞུ་ཡིག་གི་ནང་དོན་ལ་དཔྱད་ཞིབ་སོགས་ནང་འདྲེན་ཐོ་འགོད་ཀྱི་ལས་དོན་འགན་འཁུར་རྒྱུ་ཡིན་ལུགས་བཀོད་འདུག་གནས་ཚུལ་གཞན་ཞིག་ནི། བོད་ལྗོངས་ཀྱི་རྒྱ་མཚོའི་ངོས་ནས་ས་བབ་མཐོ་ཤོས་ཀྱི་གནམ་ཐང་གི་རིམ་པ་མཐོ་བའི་གཞུང་ལམ་གསར་བཟོ་བྱེད་འཆར་གྱི་གནས་ཚུལ་ཞིག་བཀོད་པའི་ནང་། རྒྱ་ལམ་214་ཡི་ཆབ་མདོ་ནས་སྤོམ་མདའ་བར་གྱི་གནམ་ཐང་གི་ཚད་རིམ་མཐོ་བའི་གཞུང་ལམ་བཟོ་སྐྲུན་གྱི་ལས་གྲྭ་ཉེ་དུས་འགོ་འཛུགས་བྱས་པ་དེས་བོད་ལྗོངས་ཀྱི་རྒྱ་མཚོའི་ངོས་ནས་ས་བབ་མཐོ་ཤོས་ཀྱི་ཡིན་པའི་གནམ་ཐང་དང་། བོད་ཀྱི་ཤར་སྒོ་ཆེན་པོ་ཞེས་གྲགས་པའི་ཆབ་མདོ་གྲོང་ཁུལ་བར་གྱི་ཚད་མཐོའི་གཞུང་ལམ་གསར་སྐྲུན་གྱི་ལས་གཞི་འདི་ནི་བོད་ལྗོངས་སུ་ཚད་མཐོའི་གཞུང་ལམ་གསར་སྐྲུན་བརྒྱད་ཁོངས་ཀྱི་རྣམ་གྲངས་ཤིག་ཡིན་པ་རེད། སྤོམ་མདའ་གནམ་ཐང་ནི་རྒྱ་མཚོའི་ངོས་ནས་མཐོ་ཚད་མི་ཊར་4334་ཡོད་པའི་བོད་ལྗོངས་ཀྱི་ས་བབ་མཐོ་ཤོས་ཀྱི་གནམ་ཐང་ཡིན་པ་རེད། བཟོ་སྐྲུན་ཟིན་པའི་རྗེས་ཆབ་མདོ་ནས་སྤོམ་མདའ་བར་དེ་སྔ་ཆུ་ཚོད་2་འགོར་ཡུན་ནས་ཕྱེད་ཀ་ཙམ་ཐུང་རུ་འགྲོ་རྒྱུ་ཡིན་ལུགས་སོགས་བཀོད་འདུག། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། ང་ཚོའི་ལས་རིམ་ཁག་མུ་མཐུད་ནས་སྙན་སྒྲོན་ཞུ་གི་ཡིན། རྒྱ་གར་ལྷོ་ཕྱོགས་སུ་སྐོང་ཚོགས་གནང་བའི་རྒྱལ་ཡུམ་ཆེན་མོའི་དྲན་རྟེན་རྐང་རྩེད་སྤོ་ལོའི་ཁ་ས་མཇུག་སྒྲིལ་གནང་ཡོད་པ་ནས་མོན་གྷོ་འདོད་རྒུ་གླིང་གཞིས་ཆགས་ཀྱི་རུ་ཁག་ལ་རྒྱལ་ཁ་ཐོབ་ཡོད་འདུག། འདིའི་སྐོར་ས་གནས་ནས་པད་མ་དངོས་གྲུབ་ལགས་ཀྱིས་གནས་ཚུལ་བཏང་འབྱོར་བྱུང་བ་ཞིག་གཤམ་ལ་གསན་རོགས་གནང་། རྒྱལ་ཡུམ་ཆེན་མོའི་དྲན་རྟེན་གསེར་གྱི་གཟེངས་རྟགས་རྐང་རྩེད་སྤོ་ལོའི་རྩེད་འགྲན་ཐེངས་24་པའི་མཐའ་མའི་རྩེད་འགྲན་གྱི་རྒྱལ་ཁ་དེ་མོན་གྷོ་འདོད་རྒུ་གླིང་རྩེད་འགྲན་པའི་རུ་ཁག་ལ་ཐོབ་གནང་སོང་། དེ་ཡང་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བདེ་སྐྱིད་སླར་གསོའི་གཞིས་ཁོངས་སུ་རྒྱལ་ཡུམ་ཆེན་མོའི་དྲན་རྟེན་གསེར་གྱི་གཟེངས་རྟགས་ རྐང་རྩེད་སྤོ་ལོའི་འགྲན་བསྡུར་ཐེངས་24པའི་ནང་། རྒྱ་གར་ས་ཁུལ་འདྲ་མིན་ཁག་དང་བལ་ཡུལ། དེ་བཞིན་ཁེ་ན་ཌ་བཅས་ནས་ཁྱོན་བསྡོམས་པའི་རྐང་རྩེད་སྤོ་ལོའི་རུ་ཁག་19ནང་ཕན་ཚུན་བར་ཉིན་གྲངས་10འི་རིང་འགྲན་བསྡུར་རིམ་པ་གནང་སྟེ། དེ་རིང་ཕྱི་ཚེས་10འགྲན་བསྡུར་དེའི་རྩེ་ཕུད་ཀྱི་རྒྱལ་ཁ་སོན་མཁན་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་དང་། རྒྱ་གར་བྱང་ཤར་སྒང་ཏོག་རུ་ཁག་བར་མཐའ་མའི་འགྲན་བསྡུར་གནང་སོང་བའི་ཁྲོད། གོལ་2དང་ཀླད་ཀོར་གྱི་བར་ཁྱད་ཀྱི་ཐོག་ནས་མོན་གྷོ་རྩེད་འགྲན་པའི་རུ་ཁག་ལ་རྒྱལ་ཁ་སོན་གནང་སོང་ཞིང་། མོན་གྷོ་འདོད་རྒུ་གླིང་གཞིས་ཁོངས་ཀྱི་རྩེད་འགྲན་པ་ཚོས་རྩེད་འགྲན་དེ་ཆེ་མཐོང་ཆེན་པོ་བྱས་པ་མ་ཟད། གཞིས་ཁོངས་དེའི་རྩེད་འགྲན་ཚོགས་ཆུང་ནས་ཟླ་བ་གཅིག་ལྷག་ཙམ་གྱི་སྔོན་ལ་རུ་ཁག་འདེམས་སྒྲུག་གིས་སྦྱོང་བརྡར་བྱེད་འགོ་བཙུགས་ཏེ། རྩེད་འགྲན་འདིའི་ནང་འཛུལ་ཞུགས་བྱ་རྒྱུ་ཙམ་མ་ཡིན་པར། རྒྱལ་ཁ་ཐོབ་རྒྱུའི་དམིགས་ཡུལ་ཁོ་ན་བཅངས་ཏེ་གྲ་སྒྲིག་འབད་བརྩོན་བྱས་པ་ལྟར། ད་རིང་རྩེད་འགྲན་དེ་རྒྱལ་ཁ་སོན་པར་དགའ་པོ་བྱུང་ཞེས། མོན་གྷོ་རྩེད་འགྲན་པའི་གོ་སྐབས་གནང་མཁན་བསྟན་འཛིན་བསམ་གྲུབ་ལགས་ཀྱིས་འགྲེལ་བརྗོད་གནང་དོན། ང་ཚོ་ཊིམ་འདི་ཉི་མ་དང་པོ་ནས་ཡ་འཛུལ་ཞུགས་གཅིག་པུ་མ་ཡིན་པ་བྱས་ཐོབ་ཁ་རང་སླེབས་ཀྱི་ལབ་ནས། ཨ་ནི་དེ་ག་ནང་བཞིན་གྱི་འདི་ལ་ཕར་དཀའ་ལས་བརྒྱབ་བྱས། ཨ་ནི་དེ་ག་ནང་བཞིན་གྱི་འབྲས་བུ་རག་སོང་། འབྲས་བུ་འདི་ཐོབ་ཐུབ་པ་དང་དངོས་གནས་ཞེ་པོ་སེམས་པ་ཞེ་པོ་དགའ་སོང་། ཡང་དེ་རིང་མོན་གྷོ་རྩེད་འགྲན་པའི་རུ་ཁག་ནས་ཞུ་སྐུལ་བྱས་པ་ལྟར། བོད་རྒྱལ་ཡོངས་རྩེད་རིགས་ཚོགས་པའི་སྒང་ཏོག་རུ་ཁག་ནང་བོད་པ་ཡིན་པ་གང་ཞིག་ཅིག་ལ་དཔྱ་ཁྲལ་ལག་དེབ་མེད་མཁན་རྣམས། དུས་འགྱངས་མ་ཐུབ་པའི་རྩེད་འགྲན་པ་གསུམ་མཐའ་མའི་འགྲན་བསྡུར་སྐབས་ཕྱིར་འབུད་བཏང་བའི་རྒྱུ་མཚན་གྱིས་ཁོང་ཚོ་ཕམ་ཁ་བྱུང་བ་བཞིན་སྐོར། སྒང་ཏོག་རྩེད་འགྲན་པའི་རུ་ཁག་གི་རུ་དཔོན་བསྟན་འཛིན་ཚེ་འཕེལ་ལགས་ཀྱིས་འགྲེལ་བརྗོད་གནང་བྱུང་། ང་ཚོ་ད་རེས་ཤོར་ཡ་འདི་གཉིས་དེ་ཀླད་ཀོར་ཤོར་ཡ་དེ་ང་ཚོ་གི་དྲང་པོ་ཞུས་ན་སི་ཀོར་ཅིག་ཡོད་ར། འོ་འདི་ཨོ་པོ་ཟིཊ་ཆགས་ཡ་གི་ང་ཚོ་གི་མི་ཚང་མ་གི་ཡོད་ར། ད་བིའུ་ཝར་ཚང་མ་གི་འདི་བསམ་བློ་བཏང་དགོས་ར། སྒང་ཏོག་གི་ཐོབ་ཡ་ཡིན་ཤག་འགྲོ་བརྩི་དགོས་ར། ང་ཚོ་རྩེད་མོ་དཔེ་ཡག་པོ་རྩེ། ད་ལྟ་བར་དུ་སེ་མི་ཕའི་ནལ་བར་དུ་གོལ་གཅིག་ཟས་མེད། ད་ད་རིང་འདི་ལ་གོལ་2ཟས་ཡ་དེ་ང་ཚོ་ཐབས་སྡུག་པོ་འགྲོ་བྱུང་སོང་། ཡིན་ནའི་ང་ཚོ་ང་རང་ཚོ་སེམས་པ་ནང་ལ་ག་རེ་བསམ་རྒྱུ་ལབ་ན། མི་7དང་མི་11རྩེ་བ་དེ་གཅིག་པ་ཡིན་དྲན་གྱི་འདུག་ར། བོད་རྒྱལ་ཡོངས་རྩེད་རིགས་ཚོགས་པའི་སྒྲིག་གཞི་གཞིར་བཟུང་གིས་རྩེད་འགྲན་འདིའི་ནང་བོད་པ་མ་གཏོགས་འཛུལ་ཞུགས་བྱེད་ཆོག་གི་མེད་པའི་སྒྲིག་གཞི་གཏན་འབེབས་ཡོད་པ་དང་། སྒང་ཏོག་རུ་ཁག་གི་རྩེད་འགྲན་པ་གསུམ་ལ་དེའི་ཆ་རྐྱེན་མ་ཚང་བའི་རྒྱུ་མཚན་གྱིས་རྩེད་འགྲན་ནས་ཕྱིར་འབུད་བཏང་བ་བཞིན་སྐོར། བོད་རྒྱལ་ཡོངས་རྩེད་རིགས་ཚོགས་པའི་དྲུང་ཆེ་པ་སངས་རྡོ་རྗེ་ལགས་ཀྱིས་འགྲེལ་བརྗོད་གནང་བྱུང་། གཙོ་བོ་དེ་ང་ཚོ་ད་ལྟ་རྒྱལ་ཡོངས་རྩེད་རིགས་ཀྱི་ང་ཚོ་གི་སྒྲིག་གཞི་དེ་གལ་ཆེན་པོ་ཞེ་དྲག་ཆགས་ཀྱི་ཡོད་རེད། ཡང་ད་རྩེད་འགྲན་གྱི་སྐབས་དེ་ལ་སྡིངས་ཆ་དེ་ང་ཚོ་བོད་མི་གཅིག་ལ་མ་གཞི་ཕྱིའི་མི་ལ་ང་ཚོ་གི་སྡིངས་ཆ་དེ་ཕུལ་གྱི་ཡོད་མ་རེད། ནམ་རྒྱུན་ནས་སྒྲིག་འཛུགས་དེ་བརྟན་པོ་ཞེ་དྲག་རེད། དེ་མིན་ད་རིང་རྩེད་འགྲན་དེའི་མཇུག་བསྡོམས་མཛད་སྒོའི་སྐུ་མགྲོན་གཙོ་བོ་རྒྱ་གར་བོད་དོན་རྒྱབ་སྐྱོར་བ་ལྕམ་སྐུ་ཨ་ཤ་རེ་ཌི་ལགས་དང་། སྦེང་ལོར་ལྷོ་སྤྱི་ཆོས་འཕེལ་ཐུབ་བསྟན་ལགས་ཀྱིས་གཙོས་པའི་ཕྱོགས་བཞུགས་སྤྱི་འཐུས་ལས་ཟུར་རྣམ་པ་དང་། སྦེལ་ཀོབ་ལུགས་བདེ་གཞིས་ཁོངས་གཉིས་ཀྱི་ས་གནས་འགོ་འཛིན་དང་། ས་གནས་བུད་མེད་ཚོགས་སྡེ་ཁག་གི་འཐུས་མིས་གཙོས་པའི་སྦེལ་ཀོབ་དང་ཕྱོགས་མཐའ་ནས་བོད་མི་སེར་སྐྱ་མི་མང་1000བརྒལ་བ་ཞིག་རྩེད་འགྲན་དེར་གཟིགས་མོར་ཕེབས་གནང་འདུག་ལ། རྩེད་འགྲན་དེའི་རྩེ་ཕུད་ཀྱི་རྒྱལ་ཁ་སོན་མཁན་མོན་གྷོ་རུ་ཁག་ལ་བྱ་དགའ་ཧིན་སྒོར་12000དང་། གཉིས་པ་སྒང་ཏོག་རུ་ཁག་ལ་80000དང་། རྩེད་འགྲན་པ་སྤྱོད་ཚུལ་བཟང་ཤོས་སྦེལ་ཀོབ་བདེ་སྐྱིད་སླར་གསོའི་རུ་ཁག་ཀ་བ་ལ་ཧིན་སྒོར་1000དང་། གཞན་ཡང་རྩེད་འགྲན་པ་གོ་སྐབས་ཡག་ཤོས་མོན་གྷོ་རྩེད་འགྲན་པ་བསྟན་འཛིན་བསམ་གྲུབ་ལགས་དང་། གོལ་མང་ཤོས་བླུག་མཁན་མོན་གྷོ་རྩེད་འགྲན་པ་བསྟན་འཛིན་སྨོན་ལམ་ལགས་དང་། རྩེད་འགྲན་པ་ཡག་ཤོས་སྒང་ཏོག་རྩེད་འགྲན་པ་ཕུར་པ་ལགས་བཅས་ལ་བྱ་དགའ་ཧིན་སྒོར་5000རེ་གསོལ་རས་གནང་ཡོད་ཅིང་། རྩེད་འགྲན་དེའི་བྱ་དགའ་དང་པོ་ཧིན་སྒོར་12000དེ། རྒྱ་གར་ལྷོ་ཕྱོགས་ཅེ་ནའི་ནས་ཡིན་པ་བོད་དོན་རྒྱབ་སྐྱོར་གནང་མཁན་ལྕམ་སྐུ་ཨ་ཤ་རེ་ཌི་ལགས་ནས་སྦྱིན་བདག་གནང་བ་དང་། ཡང་རྩེད་འགྲན་པ་ཡག་ཤོས་དང་གོལ་མང་ཤོས་བླུག་མཁན་གྱི་བྱ་དགའ་དེ་ཨོ་སི་ཀྲོ་ལི་ཡ་ནས་ཡིན་པ་ཟླ་བ་བཀྲ་ཤིས་ལགས་དང་ཁོང་གི་གྲོགས་པོ་རྣམ་པས་སྦྱིན་བདག་གནང་ཡོད་པ་རེད་འདུག་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་ཀ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་ང་ཚོའི་ཐེངས་འདིའི་ལས་རིམ་ཁག་སྙན་སྒྲོན་ཞུ་བཞིན་པ་ཡིན། ཡང་སུའུ་ཙི་ལན་གྱི་ལེག་ཏེན་སི་ཐན་གྱི་ས་གནས་འཐུས་མི་གསར་པ་རྣམས་ནས་ལས་འགུལ་འགོ་འཛུགས་གནང་ཡོད་པའི་སྐོར་ལ། འདི་གའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ར་ཁང་ཚེ་རིང་ཕུན་ཚོགས་ལགས་ཀྱིས་བཅར་འདྲི་ཞུས་པའི་གནས་ཚུལ་ཞིག་གསན་རོགས་གནང་། སུད་སི་དང་ལེག་ཏེན་སི་ཐན་བོད་རིགས་མི་མང་གི་འཐུས་མིའི་ལྷན་ཚོགས་སྐབས་17པའི་རྒྱུན་ལས་གསར་པ་འོས་འདེམས་གནང་པའི་རྨང་གཞིའི་འོག་གསར་རྙིང་རྩིས་སྤྲོད་རྩིས་ལེན་ཁམས་དྭངས་བྱུང་མིན་གྱི་ཐད། སྤྱི་ཟླ་4པའི་ཚེས་10ཉིན་ཚོགས་གཙོ་གསར་པ་ནོར་བུ་ལགས་སུ་གུས་པ་གསར་འགོད་པས་རི་ཀོན་ཆོས་འཁོར་དགོན་གྱི་ནང་བཀའ་འདྲི་ཞུས་པའི་བཀའ་ལན་དུ། རྒྱུན་ལས་དེ་ཚོ་སྔོན་མ་ཡིན་པ་ཡིན་ན་ཕ་གིའི་ཚོགས་གཙོ་གཞོན་གྱི་མཚན་བསྣམས་བྱས་མང་མོས་ཡོད་མེད་མོས་མཐུན་ཡོད་མེད་ཅིག་གཟིགས་གནང་གི་འདུག་ད་ད་རེས་ང་ཚོ་དེ་ཚོགས་གཙོ་གཞོན་གྱི་ཐོ་གཞུང་འདྲ་པོ་ཅིག་ཡོད་པ་བྱས། དེ་ཕ་གིའི་ཡང་དེའི་སྐོར་ལ་གྲོས་བསྡུར་འདྲ་པོ་བྱས། དེ་ཚོགས་གཙོ་ཁ་ཤས་ཡང་དག་སྣང་གནང་གི་ཡིན་གསུང་མཁན་དང་དེ་འདྲ་ཡོད་པ་ན་དེ་འདྲས་ཀྱི་གོ་སྐབས་ཅིག་ཕུལ། འོས་ཤོག་བླུགས་གནང་བྱས་གཏན་འབེབས་གནང་བྱས། ཞེ་དྲག་ཡག་པོ་བྱུང་སོང་ཞུ་ཡིན། སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་གི་སྒྲིག་འཛུགས་འདི་བཞིན་ས་གནས་གྲོས་ཚོགས་དང་སུད་སི་བོད་རིགས་མི་མང་བཅས་མིང་བྱང་གཉིས་ཀྱི་འོག་སུད་སི་བོད་མིའི་གནས་ཡུལ་ས་གནས་25འི་ནང་ཚོགས་ཆུང་ཟུར་འཛུགས་ཀྱིས་ཚོགས་ཆུང་རེ་ནས་མི་མང་གི་སྐུ་ཚབ་འཐུས་མི་རེར་ས་གནས་མི་མང་རང་ནས་འོས་འདེམས་མངགས་གཏོང་གནང་པའི་འཐུས་མི་རྣམས་བསམ་གྲོས་ཞིབ་བསྡུར་གྱིས་བོད་ཡིག་སློབ་གྲྭའི་འགན་འཛིན་དང་། ཟློས་གར་འགན་འཛིན། གསར་འཕྲིན་འགན་འཛིན། ཕྱི་འབྲེལ་འགན་འཛིན། རྩིས་པ། དངུལ་གཉེར། རྒྱ་བོད་དྲུང་ཡིག་གཉེར་པ་བཅས་རྒྱུན་ལས་རྣམས་ཀ་རེ་ཀོ་རེ་མེད་པར་འོས་འདེམས་ཀྱིས་བློ་བདེ་པོ་བྱུང་། གོམ་པ་གཉིས་པ་དེ་གསར་རྙིང་རྩིས་སྤྲོད་ཞུ་རྒྱུའི་ཐོག་གོམ་བགྲོད་ཀྱིས་ད་བར་དཀའ་རྙོག་མེད་པ་གང་ལེགས་བྱུང་ཅེས་དང་། རྩིས་རིག་རྩོད་ལེན་དེ་ཚོ་ད་ལྟ་ཡག་པོ་ཞེ་དྲག་ཡོང་གི་འདུག་རྩིས་རིག་རྩོད་ལེན་ད་ཡག་པོ་ཞེ་དྲག་བྱུང་སོང་། འདི་ནས་ རྩིས་ཁྲའི་རྩིས་ལེན་འདི་ཁ་ཤས་ཡང་དེ་ཕར་དུས་ཚོད་ཐེ་བ་བཟོས་བྱས་དེ་འདྲས་གནང་དགོས་ཡོད་དེ་འདྲ་ཁ་ཤས་ཤིག་འདུག་སྤྱི་ཡོངས་ཆ་ནས་ཞུས་པ་ན་རྩིས་ཁྲའི་རྩིས་ལེན་དེ་ཚོ་ཞེ་དྲག་ཡག་པོ་ཡོང་གི་འདུག་ཞུ་ཡ་ཡིན། སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་གི་སྒྲིག་འཛུགས་དེ་གཞི་རྒྱ་ཆེན་པོ་ཡིན་ཙང་རྒྱུན་ལས་གསར་རྙིང་ལྷན་འཛོམས་ཀྱིས་ཕན་ཚུན་ཉམས་མྱོང་སྤེལ་རེས་དང་། ལྷག་པར་དུ་ཚོགས་གཙོ་གསར་རྙིང་ཡང་ཡང་ལྷན་འཛོམས་ཀྱིས་འབྱུང་འགྱུར་ལས་དོན་གནང་ཕྱོགས་ཀྱི་ཐད་དགོངས་འཆར་སྤེལ་རེས་གནང་པའི་རྨང་གཞིའི་འོག་རྩིས་སྤྲོད་རྩིས་ལེན་ཁམས་དྭངས་ལམ་ལྷོང་མེད་པ་དགོས་རྒྱུ་དེ་གལ་འགངས་ཆེན་པོ་རེད་ལ། དེའི་ཐད་དཀའ་ངལ་གང་ཡང་མི་འདུག་ཅེས་གསུངས་པའི་རྗེས། ཚོགས་གཙོ་གསར་པར་མ་འོངས་འཆར་གཞིའི་ཐད་བཀའ་འདྲི་ཞུས་པ་ལྟར་དེ་ལྟར་འགྲེལ་བརྗོད་གནང་བྱུང་། དང་པོ་ང་རང་ཚོ་ཕ་གིའི་འཆར་གཞི་འདྲ་བོ་དེ་ནམ་རྒྱུན་སྤྱི་བཏང་ཕ་གིའི་ད་འཆར་ཅན་གནང་བསྡད་ཡོད་རེད་བ། དེ་ཚོ་ཕ་གིའི་ཚགས་ཚུད་པོ་ཅིག་དང་། དེ་ཚོའི་ཐོག་ལ་ཕ་གིའི་ཡར་རྒྱས་འདྲ་བོ་ཏོག་ཙམ་བཏང་གི་ཡོད་པ་ཅིག་འདུག་ཟེར་ཕ་གིའི། དེ་ནས་ཡང་དེ་གའི་ད་ཕ་གིའི་འཆར་ཅན་གནང་བསྡད་དེ་ཚོ་སྐོར་ལ་ཕ་གིའི་ཡག་པོ་འདྲ་བོ་བྱུང་བ་ཡིན་ན། དེ་ནས་ཡང་ཕ་གིའི་ལས་འགུལ་གསར་པ་སྤེལ་རེད། བསམ་བློ་འདྲ་བོ་གསར་པ་དེ་འདྲས་འཆར་གཞི་དེ་འདྲས་ཅིག་འདུག་ཟེར་ད་ལྟ་འདུག་སེ་བང་བསྒྲིགས་ཡོད། སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་གི་སྒྲིག་ཁོངས་སུ་ཚོགས་ཆུང་25ཡོད་པའི་ཐོག་ལས་ཞོར་བོད་ཡིག་སློབ་གྲྭ་16། སྐབས་17པའི་ལྷན་ཚོགས་ཀྱི་སྣེ་ཁྲིད་གནང་མཁན་ཚོགས་གཙོ་ནོར་བུ་ལགས་དང་ཚོགས་གཞོན་ཕུན་ཚོགས་ལགས། བློ་བཟང་ལགས་ཕྱི་འབྲེལ་འགན་འཛིན། རྒྱ་མཚོ་བོད་སློབ་འགན་འཛིན། བསོད་ནམས་ཟློས་གར་འགན་འཛིན། བསོད་ནམས་རྒྱ་མཚོ་དངུལ་གཉེར། ཚེ་བརྟན་བསམ་གྲུབ་དངུལ་གཉེར། ཀརྨ་ཆོས་སྐྱིད་རྩིས་པ། ཡོན་ཏན་རིན་ཆེན་གཉེར་པ། ནོར་བུ་ཚེ་རིང་གཉེར་པ། རྡོ་རྗེ་བོད་དྲུང་། ཚེ་རིང་ནོར་བུ་གསར་འཕྲིན་འགན་འཛིན་བཅས་ལ་འོས་འདེམས་ཀྱིས་ལས་དོན་དངོས་ཀྱི་ཐོག་གོམ་བགྲོད་གནང་བཞིན་འདུག་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་གི་སྒྲིག་འཛུགས་འདི་བཞིན་ཡོ་རོབ་མངའ་ཁུལ་ནས་བོད་རིགས་ཀྱི་སྒྲིག་འཛུགས་གཞི་རྒྱ་ཆེ་ཤོས། ཚགས་ཚུད་ཤོས། རྒྱུན་དུ་ལས་ཀ་གནང་མཁན་འཐུས་མི་རྣམས་ས་གནས་གྲོས་ཚོགས་ཀྱི་འཐུས་མི་དང་། བོད་རིགས་མི་མང་གི་འཐུས་མི། ས་གནས་རང་བདེན་ཚོགས་ཆུང་གི་འཐུས་མི་ཞེས་ལོ་ལྟར་དང་བླངས་དཔྱ་ཁྲལ་བསྡུ་ལེན་སོགས་མི་གཅིག་གི་ཞྭ་མོ་གསུམ་གྱོན་ཏེ་དུས་ཚོད་མི་ལྡེང་པའི་དཀའ་ངལ་ཡོད་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་སུད་སི་ནས། གསར་འགྱུར་དང་འབྲེལ་བའི་ལེ་ཚན་ནང་རྒྱ་གར་བྱང་ཤར་རྡོ་རྗེ་གླིང་གྲོང་ཁྱེར་ནང་རིང་མིན་བོད་ཀྱི་ཡིག་གཟུགས་སྒྱུ་རྩལ་གྱི་དུས་སྟོན་ཞིག་གོ་སྒྲིག་གནང་འཆར་ཡོད་འདུག་དེའི་སྐོར་ངག་དབང་ཆོས་འཕེལ་ལགས་ཀྱིས་འབྲེལ་ཡོད་ལ་བཀའ་འདྲི་ཞུས་པ་ཞིག་གཤམ་ལ་གསན་གནང་གི་རེད། འདི་ལོའི་ཕྱི་ཟླ་4པའི་ཟླ་མཇུག་ཏུ་རྒྱ་གར་བྱང་ཤར་རྡོ་རྗེ་གླིང་གྲོང་ཁྱེར་ནང་བོད་ཀྱི་ཡིག་གཟུགས་དུས་ཆེན་སྲུང་བརྩི་ཞུ་གི་ཡོད་འདུག་པར་བརྟེན། དུས་སྟོན་གོ་སྒྲིག་གནང་མཁན་གྱི་གྲས་ཡིན་པ། གྲོང་ཁྱེར་དེའི་ནང་ཡོད་པའི་འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་གི་དྲུང་ཆེ་ཚེ་རིང་ནོར་བུ་ལགས་ལ། བོད་ཀྱི་ཡིག་གཟུགས་དུས་སྟོན་དེ་སྒྲིག་འཛུགས་གང་དང་གང་གིས་གོ་སྒྲིག་གནང་གི་ཡོད་པ་ངོ་སྤྲོད་གནང་རོགས་ཞུས་པ་ཡིན། ད་ལྟ་ང་ཚོས་བོད་ཀྱི་ཡིག་གཟུགས་སྒྱུ་རྩལ་གྱི་ཉིན་མོ་ཞེས་བྱས་ང་ཚོས་ད་དུས་སྟོན་སྲུང་བརྩི་དང་སྦྲགས་ཏེ་ང་ཚོས་ལས་འགུལ་ཅིག་སྤེལ་གྱི་ཡོད། དེ་ལས་འགུལ་འདི་རྡོ་རྗེ་གླིང་ས་གནས་བུད་མེད་ལྷན་ཚོགས། ས་གནས་གཞོན་ནུ་ལྷན་ཚོགས། ཨ་ནི་འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་ཞེས་པའི་སྒྲིག་འཛུགས་ཁག་གསུམ་མཉམ་རུབ་ཀྱི་ཐོག་ནས་ཡང་ང་ཚོས་ད་ནི་ལས་འགུལ་འདི་འདུག་སེ་མར་སྤེལ་གྱི་ཡོད། ཡང་ཚེ་རིང་ནོར་བུ་ལགས་ལ། བོད་ཀྱི་ཡིག་གཟུགས་སྒྱུ་རྩལ་གྱི་དུས་སྟོན་དེའི་སྐབས་བྱེད་སྒོ་གང་དང་གང་སྤེལ་རྩིས་ཡོད་མིན་བཀའ་འདྲི་ཞུས་པར། ཁོང་གིས་གནས་ཚུལ་འདི་ལྟར་ངོ་སྤྲོད་གནང་བྱུང་། འགྲེམས་སྟོན་ཉི་མ་དང་པོ་འདི་ཚེས་27ཉིན་ལ་ཡ་ཆུ་ཚོད་10པའི་ཐོག་ལ་ཡ་ས་གནས་ཡུལ་ལ་དགོན་སྡེ་ཁག་གི་སྐུ་ཚབ། ད་ག་ནང་བཞིན་ས་གནས་བོད་རིགས་དང་བོད་རིགས་མིན་པའི་སྒྲིག་འཛུགས་ཁག་གི་སྐུ་ཚབ། ད་ག་ནང་བཞིན་སློབ་གྲྭ་ཁག་གི་དབུ་འཛིན་རྣམ་པ། མཐོ་རིམ་སློབ་གྲྭའི་དབུ་འཛིན་རྣམ་པ་ཚང་མ་ཚང་འཛོམས་ཐོག་ནས་ཡ་སྐུ་མགྲོན་གཙོ་བོ་དཔལ་ལྡན་བོད་གཞུང་སྐུ་ཚབ་ས་གནས་འགོ་འཛིན་ཚོགས་མཆོག་ནས་སྒོ་འབྱེད་གསུང་བཤད་བྱས། དེ་དང་ཆབས་ཅིག་ལ་ཡ་ཨ་ནི་དཔལ་རི་ལ་སྐུ་ཞབས་འཇམ་དབྱངས་རྡོ་རྗེ་ལགས་ནས་ཨ་ནི་ངོ་སྤྲོད་གསུང་བཤད་བྱས་རྗེས་དེ་ནི་ཉིན་མ་གཉིས་ཀྱི་ང་ཚོའི་མཛད་རིམ་ཅིག་ཞོགས་ཀས་ཆུ་ཚོད་10པ་ནས་དགོང་དག་ཆུ་ཚོད་4པ་ཨ་ནི་རིག་གཞུང་གཅེས་འཛིན་ཁང་ཚོགས་ཁང་ནང་ལ་ཡ་འདུག་བྱས་རྗེས་ང་ཚོས་འགྲེམས་སྟོན་གོ་སྒྲིག་ཞུ་གི་ཡོད། ཨ་ནི་འདིའི་ནང་ལ་ཡ་ད་ས་གནས་ལ་ཡོད་པའི་ད་ཅིག་བོད་རིགས་བོད་རིགས་མིན་པ་སློབ་གྲྭ་ཚང་མ་ང་ཚོས་གདན་འདྲེན་ཞུ་གི་ཡིན། ཨ་ནི་འདི་ག་ད་ཁོ་ན་ཚོ་གུ་རུབ་བྱས་ནས་ཕུལ་གྱི་ཡོད་འདྲ་ག་འདྲ་བྱས་ནས་ཕུལ་གྱི་ཡོད་འདྲ་ང་ཚོས་གདན་འདྲེན་ཞུས་བྱས་ག་འདྲ་འཆར་གཞི་འདུག་ཟེར་ང་ཚོས་འདུག་ཉི་མ་གཉིས་ཀྱི་མཛད་རིམ་དེ་འདུག་ཟིན། དེ་ནས་ཉི་མ་གསུམ་པ་འདི་ཕྱི་ཟླ་4པའི་ཏ་རིག་30ཉིན་ལ་ཡ་བོད་ཀྱི་ཡིག་གཟུགས་སྒྱུ་རྩལ་ཉིན་མོ་ཞེས་བྱས་དུས་དྲན་སྲུང་བརྩི་དང་སྦྲགས་ཆབས་ཅིག་ལ་ཡ་སླར་དུ་ཡང་བསྐྱར་ང་ཚོས་རྡོ་རྗེ་གླིང་གི་ཐང་ཆེན་ཅོག་ར་ས་ཟེར་ཡོད་རེད། དེ་ཅོག་ར་ས་འདི་ག་ས་མི་འཛོམས་ཆེ་ས་ད་ཅོག་འདྲ་བ་རེད། ཚང་མ་ཡི་གེ་འཛོམས་བྱས་ཡང་བསྐྱར་སླར་དུ་ཡང་འགྲེམས་སྟོན་ཡི་གེ་གོ་སྒྲིག་གནང་བྱས་དེ་ཡང་བསྐྱར་དགོན་སྡེ་ཁག་གི་ད་ག་ནང་བཞིན་ས་གནས་བོད་རིགས་དང་བོད་རིགས་མིན་པའི་ཚོགས་སྡེ་ཁག་གི་སྐུ་ཚབ། ད་ག་ནང་བཞིན་མཐོ་རིམ་སློབ་གྲྭ་ཁག་གཞན་ཡང་ས་གནས་སློབ་གྲྭ་ཁག་སྐུ་ཚབ་ཚང་མ་ཚང་འཛོམས་ཐོག་ནས་ཡང་བསྐྱར་དཔལ་ལྡན་བོད་གཞུང་སྐུ་ཚབ་ས་གནས་འགོ་འཛིན་ཚོགས་སྡེ་གི་སྒོ་འབྱེད་ད་ག་ནང་བཞིན་དཔེ་འཛིན་པ་ལྕགས་རི་ཨན་ཌྲུ་སི་ལགས་ནས་དུས་དྲན་དང་སྦྲགས་པའི་ངོ་སྤྲོད་གསུང་བཤད་བྱས། དེ་ནས་རྒྱུན་ལྔ་ལ་ཡང་ང་ཚོའི་འགྲེམས་སྟོན་གནང་པའི་དེའི་གྲུབ་འབྲས་འབྱོར་བ། ལོངས། གྲུབ་འབྲས་འདི་གསལ་བསྒྲགས་ཐོག་ནས་ཡང་ཕྱག་འཁྱེར་ཁག་ཕུལ་ཡག་ ད་ག་ནང་བཞིན་ཁོའི་ཉེ་མི་དང་ཙོག་སེ་ཐང་ཆེན་རང་ལ་ཡ་ང་ཚོས་ཁ་ཤས་ང་ཚོ་འདི་ད་ཡིག་གཟུགས་འགྲན་བསྡུར་ནང་ལ་སྐྱེ་མཚམས་ཡ་འཛུལ་ཞུགས་གནང་བྱས་གནང་གི་ཡོད་ཅིང་དེ་འདྲ་ཅིག་ཕལ་ཆེར་ཡོད་ས་རེད། ཁོ་ན་ཚོ་འཛུལ་ཞུགས་གནང་ན་ཁོ་ན་ཚོ་ལ་ཡང་ཕྱག་འཁྱེར་ཟུར་དུ་ང་ཚོ་ཡང་གཞན་པ་ཅིག་ང་ཚོས་ཕུལ་ཡ་བྱས་བྱས་མཛད་རིམ་འདི་འདྲའི་འདྲ་ཅིག་ང་ཚོས་གོ་སྒྲིག་ཞུས་བྱས་ད་ལྟ་འདུག་སེ་ཡོད། ཡང་ཚེ་རིང་ནོར་བུ་ལགས་ཀྱིས། རྒྱ་གར་གྱི་ཧི་མ་ལ་ཡའི་རི་རྒྱུད་ཁག་ཏུ་གནས་སྡོད་བྱེད་མཁན་ཚོས་བོད་ཡིག་ལ་བོ་དྷི་ཞེས་འབོད་སྲོལ་ཡོད་སྟབས། ས་ཁུལ་དུ་ཁྱབ་ཆེ་བ་ཡོང་རྒྱུའི་ཆེད་དུ་དུས་སྟོན་དེར་དབྱིན་ཇིའི་སྐད་ཡིག་ནང་བོ་དྷི་སྐད་ཡིག་གི་དུས་སྟོན་ཞེས་བཞག་ཡོད་པའི་འགྲེལ་བརྗོད་གནང་བྱུང་། ཡང་གསར་འགྱུར་དང་འབྲེལ་བའི་ལེ་ཚན་ནང་། རྒྱ་ནག་གི་འགོ་ཁྲིད་ཞི་ཅིན་ཕིང་གིས་རྒྱ་ནག་དབུས་གཞུང་གིས་གཙོ་སྐྱོང་བྱས་པའི་པའོ་གླེང་སྟེགས་ཞེས་པའི་ཨེ་ཤེ་ཡའི་གླེང་སྟེགས་ཞེས་པའི་ལྷན་ཚོགས་ཐོག་ལ་རྒྱ་ནག་གི་ཁྲོམ་རའི་སྒོ་མོ་ཕྱེ་རྒྱུ་ཡིན་པའི་སྐོར་གྱི་གཏམ་བཤད་ཞིག་སྤེལ་ཡོད་པ་དེའི་སྐོར་ལ་འཆི་མེད་ལགས་གནས་ཚུལ་ཁག་ཅིག་སྙན་སྒྲོན་ཞུ་གནང་གི་རེད། ཨ་རི་དང་རྒྱ་ནག་དབར་ཚོང་དོན་གྱི་རྩོད་རྙོག་ཇེ་ཆེར་འགྲོ་བཞིན་པའི་སྐབས་དེར། ཁ་སང་སྤྱི་ཚེས་10་ཉིན་རྒྱ་ནག་གཞུང་གིས་ཧའེ་ནན་ཞིང་ཆེན་ནང་ལ་སྐོང་ཚོགས་བྱས་པའི་2018་ལོའི་པོ་ཨའོ་ཨེ་ཤི་ཡའི་གླེང་སྟེགས་ཞེས་པའི་ལྷན་ཚོགས་ཐོག་ཞི་ཅིན་ཕིང་གིས་ཡུལ་གྲུ་གཉིས་ཀྱི་ཚོང་དོན་རྩོད་རྙོག་ཞི་འཇམ་དུ་གཏོང་རྒྱུའི་རྣམ་འགྱུར་བཏོན་ཡོད་ཅིང་། རྒྱ་ནག་གི་འགོ་ཁྲིད་ཞི་ཅིན་ཕིང་གིས་ལྷན་ཚོགས་ཀྱི་སྒོ་འབྱེད་མཛད་སྒོའི་ཐོག་གཏམ་བཤད་སྤེལ་ཡོད་པའི་ནང་། ཚོང་དོན་སྲུང་སྐྱོབ་རིང་ལུགས་ཀྱི་སྲིད་བྱུས་ལ་སྐྱོན་བརྗོད་བྱས་པ་དང་དུས་མཚུངས། ད་རེས་ཨ་རི་དང་རྒྱ་ནག་དབར་གྱི་ཚོང་དོན་གྱི་རྩོད་རྙོག་ཁྲོད་ཨ་རིའི་དགོས་འདུན་ལ་དང་ལེན་གྱིས་ཕྱི་རྒྱལ་གྱི་དངོས་ཟོག་རྒྱ་ནག་ནང་ནང་འདྲེན་བྱེད་ཡས་ཀྱི་གྲངས་འབོར་མང་དུ་གཏོང་རྒྱུ་དང་། དེ་བཞིན་ཞབས་ཞུའི་ལས་རིགས་དང་བཟོ་སྐྲུན་ལས་རིགས་རྒྱ་ནག་གི་ཁྲོམ་རའི་ནང་ཞུགས་རྒྱུའི་སྲིད་བྱུས་ལྷུག་ཏུ་གཏོང་རྒྱུ་སོགས་ཀྱི་དོན་ཚན་བཞི་ཅན་གྱི་སྒོ་མོ་ཕྱེ་བའི་སྲིད་བྱུས་གསར་པ་བཏོན་ཡོད་ཅིང་། 在扩大开放方面，中国将采取以下重大举措：第一，大幅度放宽市场准入；第二，创造更有吸引力的投资环境；第三，加强知识产权保护；第四，主动扩大进口。 རྒྱ་ནག་གིས་གཤམ་གྱི་དོན་ཚན་བཞིའི་ཐོག་ནས་ཕྱི་ཕྱོགས་སུ་སྒོ་མོ་ཕྱེ་བའི་གལ་ཆེའི་ཐབས་ཇུས་འཛིན་རྒྱུ་ཡིན་ཞིང་། དང་པོ་ནི་ཁྲོམ་རའི་ནང་འཛུལ་ཆོག་པའི་ཆོག་མཆན་སྤྲོད་ཡ་ཤུགས་ཆེ་རུ་གཏོང་རྒྱུ་དང་། གཉིས་པ་ནི་མ་རྩ་འཛུགས་འཇོག་བྱེད་མཁན་ཚོར་མ་རྩ་འཛུགས་རྒྱུར་ཁོར་ཡུག་བཟང་དུ་གཏོང་རྒྱུ། གསུམ་པ་ནི་ཤེས་ཡོན་བདག་དབང་སྲུང་སྐྱོབ་ལས་དོན་ཟབ་ཏུ་གཏོང་རྒྱུ་དང་། བཞི་པ་ནི་རང་འགུལ་གྱིས་ཕྱི་ཕྱོགས་ནས་དངོས་ཟོག་ནང་འདྲེན་བྱེད་ཤུགས་ཆེ་རུ་གཏོང་རྒྱུ་བཅས་ཡིན་པ་བརྗོད་འདུག་ཨ་རི་དང་རྒྱ་ནག་གི་ཚོང་དོན་རྩོད་རྙོག་དེ་བཞིན་གཟའ་འཁོར་སྔོན་མ་ནས་བཟུང་དེ་བས་ཛ་དྲག་ཏུ་འགྲོ་བཞིན་ཡོད་པ་དང་། ཨ་རིའི་སྲིད་འཛིན་ཌོ་ནལ་ཏྲོམ་མཆོག་གིས་གལ་སྲིད་པེ་ཅིན་གཞུང་གིས་ཤེས་ཡོན་བདག་དབང་སྲུང་སྐྱོབ་ཀྱི་ཐད་ཞིབ་ཕྲའི་ཁས་ལེན་དང་དེ་དངོས་སུ་ལག་བསྟར་བྱས་ཚེ། ཨ་རིས་རྒྱ་ནག་དང་ཨ་རིའི་དབར་གྱི་ཚོང་དོན་གཏོང་ཉུང་འདྲེན་མང་གི་ཧེ་བག་དེ་བཞིན་ཨ་སྒོར་ཐེར་འབུམ་100་ཉུང་དུ་བཏང་ནས། རྒྱ་ནག་གི་དངོས་ཟོག་ལ་སྒོ་ཁྲལ་འཕར་མ་བརྒྱབ་རྒྱུའི་ཐག་གཅོད་ཕྱིར་འཐེན་བྱེད་སྲིད་པའི་སྐོར་གསུངས་ཡོད་པ་དང་། རྒྱ་ནག་གི་འགོ་ཁྲིད་ཞི་ཅིན་ཕིང་གིས་གཏམ་བཤད་དེའི་ནང་། ད་ལོ་རྒྱལ་ཁབ་ཀྱིས་ཤེས་ཡོན་བདག་ཐོབ་ལས་ཁང་གསར་དུ་བཙུགས་ནས། དེའི་ཐོག་ཁྲིམས་ལུགས་ཐོག་ནས་ལག་བསྟར་བྱ་རྒྱུའི་ལས་དོན་འཐུས་སྒོ་ཚང་དུ་གཏོང་རྒྱུ་དང་། ཁྲིམས་འགལ་རིགས་ཁྲིམས་ཐོག་ནས་ཐག་གཅོད་བྱ་རྒྱུའི་ནུས་པ་འདོན་རྒྱུ་ཡིན་ལུགས་བརྗོད་ཡོད་པ་དང་དུས་མཚུངས། རྒྱ་ནག་གིས་ཚོང་དོན་གཏོང་ཉུང་འདྲེན་མང་གི་ཧེ་བག་མེད་པ་བཟོ་ཐབས་ཀྱི་དམིགས་ཡུལ་འཛིན་གྱི་མེད་ལུགས་དང་། ཕྱི་ཕྱོགས་ཀྱི་དངོས་ཟོག་ནང་འདྲེན་བྱེད་ཤུགས་ཆེ་རུ་བཏང་ནས། རྒྱུན་དུ་ནས་བྱུང་སོང་ཁ་མཐུན་པའི་ཚོང་དོན་ལམ་དུ་བསྐྱོད་ཐབས་ཀྱིས། ད་ལོ་ཕྱི་ཕྱོགས་ནས་མོ་ཊ་ནང་འདྲེན་ཐོག་སྒོ་ཁྲལ་ཉུང་དུ་གཏོང་རྒྱུ་དང་ཆབས་ཅིག་དངོས་ཟོག་གཞན་ཁག་ཅིག་གི་སྒོ་ཁྲལ་ཡང་ཉུང་དུ་གཏོང་རྒྱུ་ཡིན་ལུགས་བཤད་ནས། ཨ་རི་དང་རྒྱ་ནག་དབར་ཚོང་དོན་རྩོད་རྙོག་ཐད་ཨ་རི་ཕྱོགས་སུ་བཟང་ཕྱོགས་ཀྱི་རྣམ་འགྱུར་བཏོན་ཡོད་པ་རེད། གནད་དོན་དབྱེ་ཞིབ་ཁག་ཅིག་གིས་རྒྱ་ནག་གི་འགོ་ཁྲིད་ཞི་ཅིན་ཕིང་གི་གོང་ཞུས་གཏམ་བཤད་བརྒྱུད་ནས། ཨ་རི་དང་རྒྱ་ནག་དབར་གྱི་ཚོང་དོན་རྩོད་རྙོག་སེལ་ཐུབ་པའི་རེ་བ་བྱེད་བཞིན་ཡོད་པ་རེད། ཡིན་ནའི་རྒྱ་ནག་གི་དཔལ་འབྱོར་རིག་པ་བ་སྐུ་ཞབས་ཧུ་ཤིང་ཏའོ་ཡིས། རྒྱ་ནག་གིས་ཁྲོམ་རའི་སྒོ་མོ་ཆེ་རུ་གཏོང་རྒྱུ་དེས་ཨ་རི་དང་རྒྱ་ནག་གི་ཚོང་དོན་རྩོད་རྙོག་སེལ་རྒྱུར་ཕན་ཐོགས་ཡོད་ཀྱང་། རྒྱ་ནག་གི་ཁྲོམ་ར་ཧ་ཅང་ཆེན་པོ་ཡིན་པར་བརྟེན། གཞུང་གིས་ཤེས་ཡོན་བདག་དབང་ཐོབ་ཐང་ལ་སྲུང་སྐྱོབ་ཀྱི་ལས་དོན་སྤེལ་ན་ཡང་། རྒྱ་ནག་དམངས་ཁྲོད་དུ་མི་ཚང་མས་སྤུས་ཚད་ལེགས་པ་དང་རིན་གོང་ཆེ་བའི་དངོས་ཟོག་རིགས་ཟད་གྲོན་གཏོང་རྒྱུའི་ཆ་རྐྱེན་མེད་པར་བརྟེན། དངོས་ཟོག་རྫུན་མའི་རིགས་མང་པོ་ཐོན་བཞིན་ཡོད་པ་ནི་ཁྲོམ་རའི་དགོས་མཁོ་ཞིག་ཆགས་ཡོད་པས། གནས་སྟངས་དེ་དུས་ཡུན་ཐུང་ངུའི་ནང་ནུས་པ་ཐོན་པའི་འགྱུར་བ་ཞིག་གཏོང་ཐུབ་རྒྱུ་ཁག་པོ་ཡིན་པའི་དགོངས་ཚུལ་གསུངས་གནང་། 知识产权保护，一直是中美谈判的一个重要议题。在中国，它本身假冒伪劣产品就很多，抄袭的剽窃的现象不仅仅是在商品。 ཤེས་ཡོན་བདག་དབང་ཐོབ་ཐང་སྲུང་སྐྱོབ་དེ་ནི་དུས་ཡུན་རིང་པོའི་རིང་རྒྱ་ནག་དང་ཨ་རིའི་དབར་གྲོས་མོལ་གྱི་གལ་འགངས་ཆེ་བའི་གནད་དོན་ཞིག་ཡིན་པ་དང་། རྒྱ་ནག་ནང་དངོས་ཟོག་རྫུན་མ་ཧ་ཅང་མང་པོ་ཡོད་ཅིང་། གཞན་གྱི་བདག་དབང་རྐུ་མ་བརྐུས་ནས་རྫུན་མ་བཟོས་པའི་དངོས་ཟོག་རིགས་ཙམ་མ་ཟད། རིག་གནས་ཀྱི་ཁྱབ་ཁོངས་དང་ཤེས་ཡོན་གྱི་ཁྱབ་ཁོངས་སོགས་ནང་ལ་ཡང་མང་པོ་ཡོད་པ་དང་། དེ་ནི་ང་ཚོའི་ལམ་ལུགས་དང་ཁྲིམས་ལུགས། སྤྱོད་ཚུལ་སོགས་ཚང་མ་དང་འབྲེལ་བ་ཡོད་པར་བརྟེན། ཆ་རྐྱེན་ཧ་ཅང་མཐོ་པོ་ཞིག་ལ་སླེབས་ཐུབ་ཀྱི་མེད་པ་རེད། རྒྱ་ནག་གིས་དེང་སྐབས་དེའི་ཐོག་འབད་བརྩོན་བྱེད་བཞིན་ཡོད་ན་ཡང་། སྲིད་གཞུང་ལ་འདུན་པ་ཡོད་པ་ཙམ་གྱིས་གནད་དོན་འདི་སེལ་རྒྱུའི་ཚད་གཞི་ག་ཚོད་ཙམ་དུ་སླེབས་མིན་དེ་དངོས་གནས་ཤོད་ཚོད་ཁག་པོ་རེད་ཅེས་གསུངས་འདུག་རྒྱ་ནག་གཞུང་འབྲེལ་མི་དམངས་ཉིན་རེའི་ཚགས་ཤོག་གིས་སྤྱི་ཚེས་10་ཉིན་དེར་དཔྱད་བརྗོད་སྤེལ་ཡོད་པའི་ནང་། རྒྱ་ནག་གིས་གསར་དུ་འཛིན་རྒྱུའི་ཚོང་དོན་འཐབ་ཇུས་དེ་ནི་ཚོང་དོན་འབྲེལ་ལམ་གྱི་འཐབ་གྲོགས་ཚོར་དམིགས་པ་ཞིག་ལས། འཛམ་གླིང་ཚོང་དོན་སྒྲིག་འཛུགས་ཀྱི་སྒྲིག་གཞི་དང་འགལ་མཁན་དང་། རྒྱལ་ཁབ་གཞན་ལ་ཚོང་དོན་དམག་འཁྲུག་སློང་མཁན་གྱི་རྒྱལ་ཁབ་ལ་དམིགས་པ་ཞིག་མིན་ལུགས་གསལ་སྟོན་བྱས་ནས། སུ་འདྲ་ཞིག་གིས་ཀྱང་ཕྱི་ཕྱོགས་ཀྱི་གནོན་ཤུགས་འོག་རྒྱ་ནག་གིས་བཀག་སྡོམ་གང་ཡང་མེད་པའི་འོག་ཁྲོམ་ར་སྒོ་མོ་ཕྱེ་རྒྱུར་རེ་བ་བྱ་རྒྱུ་མེད་ལུགས་བཀོད་ཡོད་པ་རེད། ཉེ་ཡང་ཧི་མ་ལ་ཡའི་རི་རྒྱུད་ཀྱི་ས་ཁུལ་ངོ་སྤྲོད་ཞེས་པའི་ལེ་ཚན་ནང་བལ་ཡུལ་ནང་གསར་དུ་གཏན་འབེབས་བྱས་པའི་མངའ་སྡེ་བདུན་པོ་སོ་སོའི་ནང་གི་མི་རིགས་གང་དང་གང་ཆ་བགོས་བྱུང་ཡོད་མེད་དང་། དེ་བཞིན་ད་ལྟའི་དམར་པོའི་གཞུང་གི་མཐོ་རིམ་དཔོན་རིགས་ཀྱི་གྲས་སུ་བོད་དང་བོད་མིའི་མཉམ་དུ་མི་རིགས་དང་རིག་གཞུང་གི་འབྲེལ་བ་ཡོད་པ་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་སྣ་སླེབས་ཐུབ་པ་བྱུང་ཡོད་མེད་བཅས་ཀྱི་སྐོར་སྙེ་ཤང་པ་རྡོ་རྗེ་དགྲ་འདུལ་གུ་རུང་ལགས་སུ་བཅར་འདྲི་ཞུས་པའི་གནས་ཚུལ་ཞིག་ངག་དབང་ཆོས་འཕེལ་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། ཕྱི་ལོ་2015་ལོའི་ཕྱི་ཟླ་9་པའི་ཚེས་20་ཉིན་གཏན་འབེབས་གསལ་བསྒྲགས་བྱས་པའི་བལ་ཡུལ་གྱི་རྩ་ཁྲིམས་གསར་པའི་ནང་། བལ་ཡུལ་ཡོངས་རྫོགས་མངའ་སྡེ་བདུན་ལ་ཆ་བགོས་བྱས་ཡོད་པ་མ་ཟད། དེ་རྗེས་ཕྱི་ལོ་2017་གྱི་ལོ་མཇུག་ཏུ་དབུས་དང་ས་གནས་གྲོས་ཚོགས་འཐུས་མི་ཡང་འདེམས་ཐོན་བྱས་ཟིན་ཡོད་པར་བརྟེན། བདུན་ཕྲག་སྔོན་མ་ལེ་ཚན་འདིའི་ཐོག་བལ་ཡུལ་གྱི་ས་ཁུལ་ཡོངས་རྫོགས་མངའ་སྡེ་བདུན་ལ་གསར་དུ་ཆ་བགོས་བྱས་པ་དེ་དག་གི་ནང་། རྒྱལ་ཁབ་དེ་ཡི་ནང་པའི་མི་རིགས་སྤྱི་དང་ལྷག་པར་དུ་ཧི་མ་ལ་ཡའི་རི་རྒྱུད་དུ་གནས་སྡོད་བྱེད་མཁན་དང་། བོད་ཀྱི་མཉམ་མི་རིགས་དང་སྐད། ཆས་གོས། ཆོས་དང་རིག་གཞུང་གི་འབྲེལ་བ་ཡོད་པ། དཔེར་ན། མུ་ཁུམ་པ་དང་ལི་མི་བ། དོལ་པོ་བ། ནུབ་རི་བ། ཙུམ་པ། ཝ་ལུང་པ། རྟ་མང་། ཤར་པ། ཡོལ་མོ་བ། སྙེ་ཤང་པ་སོགས་མངའ་སྡེ་ཨང་གྲངས་གང་དང་གང་གི་ཁོངས་གཏོགས་ཚུད་ཡོད་པའི་ཐད། བལ་ཡུལ་གྱི་རྒྱལ་ས་ཁཱཐ་མན་ཌུར་བཅའ་བཞུགས་གནང་མཁན་སྙེ་ཤང་པ་རྡོ་རྗེ་དགྲ་འདུལ་གུ་རུང་ལགས་ཀྱིས་གནས་ཚུལ་ངོ་སྤྲོད་གནང་བ་ཞིག་སྙན་སྒྲོན་ཞུས་ཟིན་ཏེ། ཡང་གསར་དུ་གཏན་འབེབས་བྱས་པའི་བལ་ཡུལ་གྱི་མངའ་སྡེ་བདུན་པོ་དེ་དག་མི་རིགས་དང་རིག་གཞུང་། ས་གནས་ཀྱི་ཆགས་བབ་ལ་གཞི་བཅོལ་མ་བྱས་པར་ཤར་ནས་ནུབ་བར་བགོ་བཤའ་བརྒྱབ་ཡོད་པར་སོང་། མི་རིགས་དང་རིག་གཞུང་སོགས་གཅིག་པ་ཡིན་པ་གང་ཞིག་ལ། མངའ་སྡེ་གཅིག་ནང་གནས་མ་ཐུབ་པར་ཁ་འཐོར་ཕྱིན་པ། དཔེར་ན། ཤར་པའི་མི་རིགས་ཁ་འཐོར་ཕྱིན་པ་དང་། རྟ་མང་མི་རིགས་གནས་སྡོད་བྱེད་སའི་ས་ཁུལ་ཁ་འཐོར་ཕྱིན་པ། དེ་འདྲའི་གནས་ཚུལ་བྱུང་ཡོད་མེད་བཀའ་འདྲི་ཞུས་པར། རྡོ་རྗེ་དགྲ་འདུལ་ལགས་ཀྱིས་ལན་འདེབས་འདི་ལྟར་གནང་བྱུང་། དེ་ཡོད་རེད་ལ། སྔོན་མ་ནས་ཤར་པ་དེ་རིག་གཞུང་གཅིག་ཡིན་ནའི་ད་དར་ཇི་ལིང་དེ་བ་ཕྱིན། ཨ་སམ་དེ་བ་ཕྱིན། འབྲུག་བུ་ཊཱན་དེ་བ་ཕྱིན་པའི་ལོ་རྒྱུས་འདུག་ཨ་ནི་དེ་ནས་དཔེར་ན་སོ་ལོ་ཁམ་བུ་ལ་ཤར་པ་མང་པོ་རེད་དེ། ཨ་ནི་ཡང་སིན་དྷུ་པལ་ཙོག་ཤར་པ་འབྲི་རྒྱུ་མང་པོ་འདུག་ཨ་ནི་དེ་ནས་ཡང་ཤར་ཕྱོགས་གཞན་དག་ས་གནས་གཞན་དག་དེ་ཚོ་ལ་ཤར་པ་མ་ཁ་ཤས་ཤིག་འདུག་ཨ་ནི་དེང་སང་ད་ཕྱི་རྒྱལ་དང་ཨ་མི་རི་ཀ། ཁེ་ན་ཌ། ཧྥ་རན་སི། ཨིང་ལན། མ་རེད། དེང་སང་བལ་ཡུལ་ལ་མང་པོ་གནས་ཏེ་ཁཱཐ་མན་ཌུ་རང་། མ་རེད་ལ། རྡོ་རྗེ་ལགས་འདི་ཞུ་གི་ཡོད། བལ་ཡུལ་རང་ལ་གནས་མཁན་དེ་འདྲའི་མི་རིགས་གཅིག་ཡིན་པ་ལ་ཡང་མངའ་སྡེ་གཅིག་ལ་གནས་མ་ཐུབ་པ་བྱས་ནས་མངའ་སྡེ་མང་པོའི་ནང་ལ་ཁ་འཐོར་བསྡད་རྒྱུ་དེ་འདྲ་ཡོད་རེད་པས། བྱུང་ཡོད་ན། ཡོད་རེད། ནེ་ཝར་ཡོད་རེད། ཤར་པ་ཡོད་རེད། ལོ་ལོ་སི་ལོ། ཕལ་ཆེར་ནེ་ཝར་དེ་མངའ་སྡེ་དང་རྫོང་ཕལ་ཆེར་རྫོང་20་ལ་ནེ་ཝར་ཁ་གྱེས་བསྡད་རེད། ཤར་པ་ཕལ་ཆེར་རྫོང་བརྒྱད་དགུ་ལ་ཁ་གྱེས་བསྡད་རེད། ལོ་ལོ་སི་ལོ་སི་ལོ་སི། ཁོ་ཚོས་སོ་སོའི་ཚོང་དང་ལས་ཀ་དེ་གཅིག་བྱས་ནས་ནེ་ཝར་ཟེར་དེ་ཀཏ་མན་ཌུ་རང་བྱས། དེ་ནས་ཚོང་རྒྱག་ཡ་དེ་འདྲ་ལ་ད་ཤར་ལ་ཕྱིན་ཤག་ནུབ་ལ་ཕྱིན་ཤག་ལྷོ་ལ་ཕྱིན་ཤག་དེ་འདྲ་བྱས་འདུག་རོ། ད་རེས་སྔོན་ཆད་ལ་ཕྱིན་ཤག་ད་ཤར་པ་དེ་སོ་ལུ་རུ་ཁུང་བུ་གཅིག་མེད་པ་སིན་དྷུ་པལ་ཙོག་ཟེར་བལ་ཡུལ་ལ་མང་པོ་ཕེབས་ཡོད་རེད། བལ་ཡུལ་ད་ལྟ་མང་པོ་ཀཏ་མན་ཌུ་རང་ལ་མང་པོ་གནས་བསྡད། ལེ་ལོ་ལོ་སི་ལོ་སི། དེ་ནས་རྡོ་རྗེ་དགྲ་འདུལ་ལགས་ལ་བལ་ཡུལ་ནང་ད་བར་གཞུང་འཛིན་དབང་ཆའི་ཐོག་གནས་པའི་བྷ་མན་དང་ཆེ་ཏྲི་ཟེར་བའི་ཧིན་དུའི་བྲམ་ཟེ་དང་རྒྱལ་པོའི་མི་རིགས་རྣམས་མངའ་སྡེ་གང་དང་གང་གི་ནང་ཚུད་ཡོད་པ་འགྲེལ་བརྗོད་གནང་རོགས་ཞུས་པར། ཁོང་ཚོ་ད་མེ་ཇོ་རི་ཊི་དེ་ཡོད་མ་རེད། མངའ་སྡེ་མང་ཆེ་ལ་ཡོད་རེད་ཁོང་ཚོ། ད་ཕ་གི་དྲུག་དང་བདུན་དེ་བ་ལ་རེད། ལོ་ལོ། དྲུག་དང་བདུན་མ་ཤེས། མེ་ཇོ་རི་ཊི་ད་ཁོང་ཚོ་ད་ལེགས་མ་རེད། ཨ་ལེ་ལོ་ལོ་སི་ལོ་སི། དྲུག་དང་བདུན་དང་དེ་ཚོ་ལ་ཁོང་ཚོ་ཁ་ཆེ་ཏྲི་ཟེར་དེ་མང་ཡོད་རེད། བྷ་མན་དང་ཆེ་ཏྲི་ཟེར་དེ་རེད་བ། དྲུག་དང་བདུན་དེ་ལ་མང་ང་ཡོད་རེད། ད་མི་ཡིན་གྱི་ད་ཁོང་ཚོ་དཔེར་ན་སུ་སོ་ལུ་ལ་ཡོད་རེད། ཆེ་ཏྲི་བྷ་མན་ཟེར་དེ། ཨ་ལེ། ད་གར་ཀོཊ་ནུ་ཝ་ཀོཊ་ ཀཐ་མན་ཌུ། གང་ག་ཨ་ནི་ན་ཝལ་པ་ར་སི། བི་རཊ་ན་གར། བིར་གན་ཇ། རག་སོལ། གང་ག་ལ་ཡོད་རེད། ཁོང་ཚོ་མི་རིགས་དེ་མེད་པ་ཡོད་མ་རེད། ཉི་ཤང་དང་མུ་སྟང་ནུབ་རི་དང་ཙུམ་ལ་ཡོད་མ་རེད། གཞན་ས་ཆ་ག་བ་ལ་ནི་ཡོད་རེད། ཁོང་ཚོ་མི་རིགས་དེ། ཡང་ལེ་ལོང་ལགས་སོ་ལགས་སོ། ཡང་ཁོང་ལ་ད་ལྟ་བལ་ཡུལ་གྱི་སྲིད་བློན་ཁར་ག་པྲ་སཱད་ཤར་མ་ཨོ་ལིའམ་མིང་བསྡུས་པ་ཡིན་ན། ཁེ་པི་ཨོ་ལི་ཡིས་དབུ་ཁྲིད་པའི་དམར་ཤོག་ཚོགས་པའི་གཞུང་འཛིན་བྱེད་བཞིན་ཡོད་པ་དེའི་ནང་། བོད་ཀྱི་མཉམ་མི་རིགས་དང་སྐད། ཆོས་དང་རིག་གཞུང་གཅིག་པ་ཡིན་པའི་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་སྣ་བློན་ཆེན་སོགས་གོ་གནས་མཐོ་བའི་གྲས་ལ་སླེབས་ཐུབ་མཁན་བྱུང་ཡོད་མེད་གནས་འདྲི་ཞུས་པར། ཁོང་གིས། དེ་ཡོད་རེད། དེ་ད་དེ་ད་ལྟ་ཉི་ཤང་ནས་ལབ་རྒྱུ་དེ་ད་ལྟ་ལོ་གཉིས་གསུམ་ནང་ལ་སྤྲད་ཀྱི་རེད། མི་ནིས་ཊར་ཅིག་ད་ད་ལྟ་ཀཐ་མན་ཌུ་གི་མེ་ཡོར་ཆེ་ཤོས་དེ་ས་སྐྱ་རེད་བ། ས་སྐྱ་ཟེར་དེ་སྟོན་པ་བཅོམ་ལྡན་འདས་ཀྱི་བཀའ་གཅིག་པ་ཡིན་ཟེར་བ། ལགས་ལགས་སོ་ལགས་སོ། ནང་ཆོས་བྱེད་མཁན་རེད། དོལ་པོ་གི་དྷ་ནུ་བུ་ར་ཟེར་ཞིག་འདུག་བ། དེ་མི་ནིས་ཊར་བཟོས་ཡོད་རེད། དྷ་ནུ་བུ་ར་ནང་ཆོས་རང་བྱེད་མཁན་རེད། ཆོས་པ་མང་ང་རེད། ནང་བཟོས་ཚར་རེད། ཨ་ནི་ལ་ཇི་ལ་ཤར་པ་ད་ལྟ་ཨེམ་བྷ་སེ་ཌར་རེད། ཨོ་སི་ཀྲོ་ལི་ཡ་གི། མོ་རང་ཤར་པ་རེད། དེ་ནས་གསར་དུ་གཏན་འབེབས་བྱས་པའི་མངའ་སྡེ་དྲུག་པོ་དེ་དག་ལ་ད་བར་ཨང་ཀི་1་ནས་7་བར་འབོད་ཀྱི་འདུག་པར། མངའ་སྡེ་དེ་དག་གི་མིང་གཏན་འབེབས་བྱུང་ཡོད་མིན་ངོ་སྤྲོད་གནང་རོགས་ཞུས་པར། ཁོང་གིས་འདི་ལྟར་གསུང་གི་འདུག། མིང་ངས་སྤྲད་ཡོད་རེད། མངའ་སྡེ་དང་པོ་དེ་ལ་དེ་ད་མིང་སྤྲད་ཡོད་རེད། གཉིས་པ་དེ་ལ་དེ་མ་གི་ཇ་ནག་པུར་སྤྲད་ཡོད་རེད་བ། གསུམ་པ་དེ་ལ་ད་ལྟ་འདི་སྤྲད་ཡོད་རེད་བ། ཧི་ཊོ་ར་སྤྲད་ཡོད་རེད་བ། གསུམ་པ་དེ་ལ་ཀཐ་མན་ཌུ་སྤྲད་ཡོད་རེད། བཞི་པ་དེ་ལ་སྤོག་ར་སྤྲད་ཡོད་རེད་བ། བཞི་པ་ཟེར་དེ་སྤོག་ར་ཟེར་རེད། ད་མི་སོ་སོ་ལབ་སྟངས་རེད་བ། བཞི་པ་དེ་སྤོག་ར་པར་དེ་སྤོག་ར་རང་རེད། སྤོག་ར་པར་དེ། ལྔ་པ་དེ་ལ་ལུམ་བི་ནི་སྤྲད་ཡོད་རེད་བ། ལུམ་བི་ནི་སྤྲད། དྲུག་པ་དེ་ལ་ཀར་ན་ལི་སྤྲད་ཡོད། བདུན་པ་ལ་སུར་ཀེ་སྤྲད་ཡོད་རེད་བ། ཨ་ལེ་ལོ། དེ་བྱས་ནས་མིང་དེ་དེ་གསུངས་པ་ནང་བཞིན་ཀར་ན་ལི་གཅིག་པོ་མ་རེད། དྲུག་པ་དེ་སྤྲད་ཡོད་རེད། བདུན་པ་སྤྲད་ཡོད་རེད། ཨ་ནི་ད་ལྟ་ང་ཚོ་བཞི་པ་དེ་ལ་སྤོག་ར་ཟེར་གྱི་རེད། ཨ་ལེ་ལོ་ལགས་སོ་ལོ། སྤོག་ར་པར་དེ་བྱས། ཨ་ལེ་ལོ་ལགས་སོ་ལགས་སོ། ཨ་ནི་གསུམ་པ་དེ་ལ་ད་ལྟ་ཧི་ཊོ་ར་ཟེར་གྱི་རེད། ད་ལྟ་དེ་གཏན་ཆགས་ཡོད་མ་རེད། ཧི་ཊོ་ར་ནས་དཔེར་ན་དེ་ཀབ་རེ་ལ་སྤོས་ཟེར་གྱི་རེད་ཟེར་གྱི་འདུག་ད་སྤོག་ར་དེ་གཏན་ཆགས་རེད། དྲུག་པ་བདུན་པ་གཏན་ཆགས་རེད། ལྔ་པ་དེ་ལུམ་བི་ནི་ཀ་པིལ་ཝ་སྟུ་ཟེར་གྱི་འདུག་ད་གསུམ་པ་དེ་ལ་གཏན་ཆགས་ཡོད་ས་མ་རེད། གསུམ་པ་དེ། ཨ་ལེ་ལོ་ལགས་སོ། ཨ་ལེ་མང་ཆེ་བ་ལ་ད་ལྟ་མངའ་སྡེ་སོ་སོའི་རྒྱལ་ས་དེའི་མིང་བཏགས་བཞག་རེད་བ། དཔེར་ན་དང་པོ་དེ་ལ་མངའ་སྡེ་གི་རྒྱལ་ས་དེ་བི་རཊ་ན་གར་རེད་དོ། ཨ་ལེ་གཉིས་པ་དེ་ཇ་ནག་པུར་བྱས། གསུམ་པ་དེ་ཧི་ཏོ་ར་བྱས། བཞི་པ་དེ་སྤོག་ར་བྱས། ཨ་ནི་ལྔ་པ་དེ་རྒྱལ་ས་དེ་བུད་ཝལ་བྱས། དྲུག་པ་དེ་རྒྱལ་ས་དེ་བི་རིན་དར་ན་གར་ཟེར་དེ་བྱས། ཨ་ནི་བདུན་པའི་གི་རྒྱལ་ས་དེ། དན་ག་རི། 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 ལོ་ལགས་སོ་ལགས་སོ། ལོ་ལགས་སོ། འདི་དང་སྦྲགས་ཡང་བལ་ཡུལ་རྒྱལ་ས་ཁ་ཐ་མན་ཌུར་བཅའ་བཞུགས་གནང་མཁན་སྙེ་ཤང་པ་རྡོ་རྗེ་དགྲ་འདུལ་གུ་རུང་ལགས་ལ་ཐུགས་རྗེ་ཆེ་ཞུས་པ་དང་སྦྲགས། དེ་རིང་ལེ་ཚན་ཞུ་མཚམས་འདིར་བཞག་ནས། གནད་དོན་འདི་དང་འབྲེལ་བའི་སྐོར་གྱི་དུམ་བུ་ཞིག་བདུན་ཕྲག་རྗེས་མར་བསྐྱར་དུ་སྙན་སྒྲོན་ཞུ་གི་ཡིན། ལེ་ཚན་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་ངག་དབང་ཆོས་འཕེལ་ཡིན། རྣམ་པ་ཚོས་ལེ་ཚན་འདི་གསན་པར་ཐུགས་རྗེ་ཆེ། བདུན་ཕྲག་རྗེས་མར་བསྐྱར་དུ་མཇལ་ཡོང་། འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། གཤམ་ལ་ཁ་བ་ཅན་གྱི་ལེ་ཚན་འདི་གསན་གནང་གི་རེད། གཞིས་ཀ་རྩེ་རྫོང་ནི་སློབ་དཔོན་པད་མ་འབྱུང་གནས་ཀྱི་བཀའ་བསྡུས་ནང་ལ་ཉང་སྨད་ཉི་མ་རེ་ལ་རྫོང་གཅིག་བྱུང་ཞེས་གསལ་ཡོད་པ་ལུང་གིས་ཟིན་པའི་རྫོང་ཡིན་པ་མ་ཟད། རྒྱལ་བ་ལྔ་པ་ཆེན་པོས་ཨ་ནི་བོད་ཆོལ་ཁ་གསུམ་གྱི་ཆོས་སྲིད་ཀྱི་འགན་དབང་བདག་གིར་བཞེས་སའི་མཛད་སྒོ་ཐོག་མ་གནང་ས་ཡིན་པ་སོགས་ད་གལ་ཆེའི་ལོ་རྒྱུས་ཀྱི་ཨ་ནི་དོན་སྙིང་ལྡན་པའི་རྫོང་གཅིག་རེད། གཞིས་ཀ་རྩེ་རྫོང་ཐོག་མར་བྱུང་སྟངས་དང་དེ་ལ་ཡང་གྲོང་སྡེ་ཆགས་སྟངས་བརྒྱུད་རིམ་ལ་མཚོན་ནའང་སྔར་བོད་སིལ་བུའི་དུས་སྐབས་མཇུག་སྒྲིལ་རྗེས་ཨ་ནི་ས་སྐྱས་བོད་ཡོངས་ལ་དབང་བསྒྱུར་བའི་སྐབས་ལ་ཡང་ད་ལྟའི་གཞིས་རྩེ་ས་ཁུལ་འདི་ཞྭ་ལུ་ཁྲི་དཔོན་གྱི་ཁོངས་སུ་གཏོགས་པའི་ས་ཁུལ་ཡིན་པ། དེ་དུས་ཁུལ་དེ་ལ་ཡང་ཤབ་གཞུང་སྐྱ་མོ་ཟེར་གྱི་ཡོད་པ་འདྲ། ས་སྐྱས་བོད་ཡོངས་ལ་དབང་བསྒྱུར་ནས་མི་ལོ་99་གྲངས་ཤིག་སོང་བའི་རྗེས་ས་སྐྱའི་དཔོན་ཆེན་རྒྱལ་བ་བཟང་པོ་དང་དབང་རྩོད་གཉིས་མ་འགྲིག་པར་ཨ་ནི་ས་སྐྱ་བླ་བྲང་ཁག་མང་པོར་གྱེས་བྱས་ནང་ཁུལ་འཁྲུག་པའི་རྐྱེན་གྱིས་ཨ་ནི་མཐར་ཕྱི་ལོ་1357་ལོར་ཡང་ས་སྐྱའི་སྲིད་དབང་ཡོངས་རྫོགས་ཕག་གྲུ་ལ་ཤོར་བྱས། ཕག་གྲུའི་ཁྲི་དཔོན་ཏའི་སི་ཏུ་བྱང་ཆུབ་མཁྱེན་བརྩེ་གིས་བོད་ཁྱོན་ཡོངས་ལ་ཡང་སྲིད་དབང་བསྐྱངས་པའི་སྐབས་ཨ་ནི་བོད་དབུས་གཙང་ཁུལ་ལ་ཡང་ རྫོང་ཆེན་13བརྩིགས་པའི་ཨ་ནི་རྟིང་མ་གཞིས་ཀ་རྩེ་རྫོང་དེ་བརྩིགས། དེས་ཨ་ནི་བསམ་པའི་དོན་ཐམས་ཅད་འགྲུབ་པར་མཚོན་པའི་ཨ་ནི་རྫོང་དེ་ལ་ཡང་གཞིས་ཀ་བསམ་གྲུབ་རྩེ་ཟེར་བྱས་མིང་བཏགས་པ་ཡིན་པ་རེད། བྱས་ཙང་ཡིག་ཆ་རྙིང་པ་ཁག་ནང་ལ་ཡང་གཞིས་ཀ་བསམ་གྲུབ་རྩེ་ཟེར་བྱས་འཁོད་ཡོད་རེད། གང་ལྟར་གཞིས་ཀ་རྩེ་རྫོང་ཐོག་མར་འཛུགས་སྐྲུན་དང་ས་ཁུལ་དེར་ཡང་གཞིས་རྩེ་ཟེར་མིང་ཐོགས་ཡག་དེ་ཕག་གྲུ་བྱང་ཆུབ་རྒྱལ་མཚན་སྐུ་དུས་ནས་ཐོགས་ཤག་དེ་རྗེས་ཕག་གྲུའི་སྲིད་རབས་རིམ་པ་བྱུང་བའི་དབང་གྲགས་པ་འབྱུང་གནས་ཀྱི་ཨ་ནི་བློན་པོ་རིན་སྤུངས་པ་ནོར་བུ་བཟང་པོས་སྡེ་སྲིད་ཕག་མོ་གྲུ་པ་ནང་ཁུལ་མ་འཆམ་པའི་སྡེ་གཟར་གྱི་སྐབས་དང་བསྟུན་ནས་སྤྱི་ལོ་1435ལོ་ལ་ཡང་གཞིས་ཀ་བསམ་གྲུབ་རྩེ་སོགས་པ་ཨ་ནི་རྫོང་ཆེན་ཁ་ཤས་འཕྲོག་པ་བཅས་ནས་འགོ་ཚུགས་ཏེ་ཨ་ནི་ཕག་གྲུའི་སྲིད་དབང་མིང་ཙམ་མ་གཏོགས་དོན་དམ་ཨ་ནི་རིན་སྤུངས་པའི་དབང་བསྒྱུར་བའི་སྐབས་ལ་ཡང་ཨ་ནི་གཞིས་ཀ་བསམ་གྲུབ་རྩེ་རྫོང་དེ་ཨ་ནི་རིན་སྤུངས་པའི་འཛིན་སྐྱོང་འོག་ལ་ཡང་གནས་ཤག་དེ་རྗེས་རིན་སྤུངས་པའི་མཆེད་དཔོན་ཞིང་ཤག་པ་ཚེ་བརྟན་རྡོ་རྗེ་འབངས་གྱེན་ལོག་བྱས་ནས་རིན་སྤུངས་པའི་སྲིད་དབང་འཕྲོག་བྱས་ཨ་ནི་ཞིང་ཤག་པའི་མི་རྒྱུད་གཙང་པ་སྡེ་པ་མི་ཐོག་གསུམ་གྱིས་སྤྱི་ལོ་1565ནས་བཟུང་སྤྱི་ལོ་1642བར་བོད་དབུས་གཙང་ཁུལ་སྲིད་དབང་བཟུང་བའི་སྐབས་ལ་ཡང་ཨ་ནི་གཞིས་ཀ་རྩེ་བསམ་གྲུབ་རྩེ་རྫོང་ཨ་ནི་སྔོན་མ་ཡོད་པ་དེའི་ཐོག་ལ་ཡང་ཨ་ནི་གཙང་པ་སྡེ་པའི་ཕོ་བྲང་རྒྱ་ཁྱོན་དང་རྒྱས་སྤྲོས་ཆེ་ཐག་ཆོད་ཅིག་འཛུགས་སྐྲུན་བྱས་བྱས་ཨ་ནི་གཞིས་ཀ་རྩེ་རྫོང་འདི་ཨ་ནི་བོད་དབུས་གཙང་ཡོངས་ལ་ཡང་དབང་བསྒྱུར་བའི་ཆབ་སྲིད་ཀྱི་ལྟེ་གནས་སུ་གྱུར་པ་རེད། དེ་ནས་ཕྱི་ལོ་1642ལོ་གུ་ཤྲི་ཁཱན་གྱིས་གཙང་པའི་སྲིད་དབང་རྩ་མེད་བཟོས་ནས་ཨ་ནི་ལོ་ད་གའི་ནང་ལ་ཡང་རྒྱལ་བ་ལྔ་པ་ཆེན་པོ་འབྲས་སྤུངས་ནས་གཞིས་ཀ་རྩེ་རྫོང་ལ་ཡང་གདན་དྲངས་བྱས་ཨ་ནི་རྫོང་གི་ཚོམས་ཆེན་ཁམས་གསུམ་ཟིལ་གནོན་ནང་ལ་ཡང་མཛད་སྒོ་གནང་བྱས་ཨ་ནི་བོད་ཆོལ་ཁ་གསུམ་གྱི་ཆོས་སྲིད་འགན་དབང་ཡོངས་རྫོགས་དང་གུ་ཤྲི་ཁཱན་རང་ཉིད་མི་མོས་བརྒྱུད་བྱས་ལྔ་པ་ཆེན་པོའི་ཆོས་འབངས་སུ་འབུལ་འབྱོར་མཛད་པ་བཅས་ཨ་ནི་བོད་གཞུང་དགའ་ལྡན་ཕོ་བྲང་དབུ་བརྙེས་པ་དང་། རྒྱལ་བ་ལྔ་པ་ཆེན་པོས་ཨ་ནི་བོད་ཆོལ་ཁ་གསུམ་གྱི་ཆོས་སྲིད་ཀྱི་འགན་དབང་བདག་གིར་བཞེས་སའི་མཛད་སྒོ་གནང་སའི་ས་གནས་དེ་གཞིས་ཀ་རྩེ་རྫོང་དེ་ཡིན་པ་རེད། བྱས་ཙང་གཞིས་ཀ་རྩེ་རྫོང་དེ་དེ་འདྲའི་ཨ་ནི་དོན་སྙིང་ལྡན་པ་ཅིག་རེད་ཤག་བོད་གཞུང་དགའ་ལྡན་ཕོ་བྲང་དབུ་བརྙེས་པའི་རྗེས་ད་རྫོང་འདིའི་གཞུང་ཞབས་གནས་རིམ་ལྔ་པའི་འགྲོ་ཁུངས་ཀྱི་ཨ་ནི་རྫོང་རིམ་པ་ཅིག་ཆགས་ནས་རྒྱུན་རིང་གནས་པའི་རྗེས་སྤྱི་ལོ་1914ལོ་ཆབ་སྲིད་དགོས་མཁོ་དང་བསྟུན་ནས་ཨ་ནི་གཞིས་ཀ་རྩེ་རྫོང་འདི་གཙང་ཁུལ་གྱི་སྤྱི་ཁྱབ་རིམ་པར་གནས་སྤར་བྱས་ཨ་ནི་གཞིས་ཀ་རྩེ་སྤྱི་རྫོང་ཞེས་པ་ཨ་ནི་མལ་གྲོ་རྩེ་སྐོར་རིམ་པ་བཞི་པ་མཁན་ཆུང་གཅིག་དང་། ཤོད་སྐོར་རིམ་བཞི་གཅིག་བཅས་ཨ་ནི་མཁན་རིམ་གཉིས་བསྐོ་གཏོང་གནང་བྱས་1951བར་གཞིས་རྩེ་རྫོང་མཁན་རིམ་ཟུང་འབྲེལ་གྱི་ཐོག་ནས་ཨ་ནི་གཙང་ཁུལ་འཕྲལ་དུ་ཁྲིམས་གནོན་གནང་བཞིན་པའི་སྐབས། སྤྱི་ལོ་1951ལོ་ལ་ཡང་ཨ་ནི་རྒྱ་བོད་གྲོས་མཐུན་དོན་ཚན་17ཞེས་པ་བཞག་ནས་གྲོས་མཐུན་གྱི་འབྲུ་དོན་ནང་ལ་ཡང་ཨ་ནི་དེ་སྔ་རྒྱལ་བ་སྐུ་ཕྲེང་13པ་ཆེན་པོ་དང་པཎ་ཆེན་སྐུ་ཕྲེང་དགུ་པ་ཐུབ་བསྟན་ཆོས་ཀྱི་ཉི་མ་རྣམ་གཉིས་ཐུགས་སྣང་གཤིན་པོའི་སྐབས་ཀྱི་གནས་སྟངས་སླར་གསོ་དགོས་པ་གསལ་བ་ལྟར་ཨ་ནི་གཞིས་ཀ་རྩེ་རྫོང་དེ་སྲིད་དབང་ཁྱབ་ཁོངས་རྒྱས་བསྡུས་གནང་དགོས་བྱུང་བྱས་1951ནས་ད་བོད་ལ་སྡོད་རྒྱུ་མ་བྱུང་བར་བོད་གཞུང་གི་གཞུང་ཞབས་ལས་ཚན་གནས་རིམ་ལྔ་པའི་འགྲོ་ཁུངས་ཀྱི་རྫོང་སྤྱིར་བཏང་ཅིག་ལ་ཡང་གྱུར་བ་རེད། གཞིས་ཀ་བསམ་གྲུབ་རྩེ་ཐོག་མར་ཆགས་པ་ནས་ལོ་700འི་ནང་ཡང་ཉམས་གསོ་རྒྱ་སྐྱེད་ཆེ་ཤོས་དེ་གཙང་པ་སྡེ་པའི་སྐབས་ཕོ་བྲང་རྒྱ་སྐྱེད་དང་རྒྱས་སྐྲུན་ཆེན་པོ་ཅིག་བྱས། དེ་རྗེས་རྒྱལ་བ་སྐུ་ཕྲེང་13པའི་སྐུ་དུས་1922ལོ་ལ་ཡང་ཨ་ནི་དུས་ཡུན་ལོ་གསུམ་འགོར་བའི་ཉམས་གསོ་དང་རྫོང་གི་མདུན་ངོས་རི་འདབས་ལ་ཡང་ཨ་ནི་གཞུང་སྒྲུབ་བཀའ་འཇུག་བྱེད་སའི་དཀར་ཁང་ཤར་ནུབ་གཉིས་བཅས་གསར་རྒྱག་གནང་ཡོད་རེད། ཁྱོན་གཞིས་ཀ་རྩེ་རྫོང་ལ་ཡང་དབུས་ཀྱི་ཕོ་བྲང་དམར་པོའི་བདེ་ཡངས་ནས་རྩེ་ནང་ཐོག་བརྩེགས་བཞི་དང་ཨ་ནི་ཤར་ནུབ་དང་མདུན་བཅས་ལ་ཡང་གཞུང་སྒོ་གསུམ་བྱས། ཁང་མིག་ལ་མཚོན་ན་གཙོ་བོ་རྒྱལ་བ་ལྔ་པ་ཆེན་པོའི་གཟིམ་ཆུང་ཁག་དང་བཅས་ཁྱོན་ཁང་མིག་130ཡས་མས་ཅིག་ཡོད་པ་འབྲེལ་ཡོད་རྩོམ་ཡིག་ཁག་ནང་ལ་དེ་འདྲ་འཁོད་ཤག་ད་རྫོང་འདི་རྒྱང་ནས་བལྟས་ན་ཕྱིའི་བཀོད་པ་དེ་རྩེ་ཕོ་བྲང་དམར་པོ་ནང་བཞིན་ཅིག་ཡོད་རེད། ད་དེ་འདྲའི་གི་ལོ་རྒྱུས་ཡོད་པ། འཛུགས་སྐྲུན་གཞི་ཁྱོན་ཆེ་ལ་ཨ་ནི་བརྗིད་ཉམས་ལྡན་པའི་གཞིས་ཀ་རྩེ་རྫོང་འདི་བོད་ལ་ཡང་སྡོད་རྒྱུ་བྱུང་བའི་རྗེས་རྩ་མེད་བཟོས་བྱས་རྫོང་འདི་ཤུལ་མ་གཏོགས་གཞན་གང་ཡང་མཐོང་རྒྱུ་མེད་པ་ཅིག་ཆགས་པ་རེད། ད་གཞིས་ཀ་རྩེ་གྲོང་ཁྱེར་ནི་ཕག་གྲུའི་སྐབས་རྫོང་ཆེན་བརྩིགས་པ་ནས་བཟུང་རིམ་བཞིན་ཨ་ནི་གྲོང་སྡེ་ཆགས། དེའི་རྗེས་རྒྱལ་བ་སྐུ་ཕྲེང་དང་པོ་དགེ་འདུན་གྲུབ་ཀྱིས་ཨ་ནི་བཀྲ་ཤིས་ལྷུན་པོ་དགོན་པ་ཕྱག་བཏབ་པ་དང་། དེ་རྗེས་ཨ་ནི་གཙང་པ་སྡེ་པའི་སྲིད་དབང་གི་ཨ་ནི་ལྟེ་གནས་ཆགས་པ། ལྷག་པར་དུ་ཨ་ནི་པཎ་ཆེན་སྐུ་ཕྲེང་བཞི་པ་བློ་བཟང་ཆོས་ཀྱི་རྒྱལ་མཚན་གྱི་སྐུ་དུས་ནས་བཟུང་པཎ་ཆེན་སྐུ་ཕྲེང་རིམ་བྱོན་ནས་བཀྲ་ཤིས་ལྷུན་པོ་དགོན་པའི་གདན་ས་བསྐྱངས་ཡག་སྲོལ་ཆགས་བྱས། བཀྲས་ལྷུན་བླ་བྲང་གི་ལྟེ་གནས་དང་ཨ་ནི་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་རིམ་བྱོན་རྒྱུན་དུ་བཞུགས་ས་ཡིན་པ་བཅས་ཀྱི་ཨ་ནི་གཞིས་ཀ་རྩེ་གྲོང་ཁྱེར་དེ་རིག་གནས་དར་ཁྱབ་ཆེན་པོ་དང་དཔལ་འབྱོར་ཁྲོམ་ར་ཧ་ཅང་འཁྲུག་པོ་ཡིན་པའི་བོད་ཀྱི་ཨ་ནི་གྲོང་ཁྱེར་ཆེ་གྲས་ཅིག་དང་རྒྱུན་རིང་གི་ལོ་རྒྱུས་ཡོད་པ་ཅིག་ཆགས་པ་རེད། ད་དེ་རིང་ཞུ་རྒྱུ་ད་ག་ཡིན། ཨ་ནི་གཟའ་འཁོར་རྗེས་མ་མཇལ་ཡོང་། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་ང་ཚོའི་ཐེངས་འདིའི་གསར་འགྱུར་གྱི་སྙིང་བསྡུས་ཁག་ཅིག་བསྐྱར་དུ་སྙན་སེང་ཞུ་གི་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཧི་མ་ཅལ་གྱི་ནུར་པུར་ཁུལ་སྤྱི་སྤྱོད་རླངས་འཁོར་གཡང་ལ་ལྷུང་བའི་དོན་རྐྱེན་འོག་ཚེ་སྲོག་ཤོར་བ་རྣམས་ལ་ཐུགས་སྨོན་འཚམས་འདྲི་གནང་འདུག། སྤྱི་ལོ་2018ཀྱི་སྤྱི་ཟླ་4པའི་ཚེས་10ཉིན་སྔ་འགྱུར་མཐོ་སློབ་ཤུང་གསེབ་ཨོ་རྒྱན་རྫོང་གི་བཙུན་དགོན་སློབ་གཉེར་བས་སྤྱི་ལོ་2017ལོའི་ཡིག་རྒྱུགས་གྲུབ་འབྲས་འབུལ་བའི་མཛད་སྒོའི་ཐོག་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་སྐུ་མགྲོན་གཙོ་བོར་གདན་ཞུ་ཆེད་ཕེབས་གནང་ཡོད་པའི་གནས་ཚུལ་འཁོད་བཞག། ཨ་མི་རི་ཀའི་ཕུཊ་བོལ་ལམ་ཨོ་རྡོམ་སྤོ་ལོའི་རྩེད་འགྲན་པ་གྲགས་ཅན་ཨེ་རོན་རོ་ཇར་མཆོག་ནས་ཁ་སང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་འཕྲད་ཞུས་འདུག། ཡང་སྐབས་16པའི་བོད་མི་མང་སྤྱི་འཐུས་རྣམས་བོད་མིའི་འདུ་སྡོད་ཀྱི་གཞིས་ཆགས་ཁག་ལ་ཕྱོགས་བསྐྱོད་གནང་རྒྱུའི་ས་བགོས་བརྒྱབ་པ་ལྟར། བོད་མི་མང་མདོ་སྨད་སྤྱི་འཐུས་ཀརྨ་དགེ་ལེགས་ལགས་མཆོག་གཞིས་ཆགས་ཁག་ལ་ཕེབས་ཡོད་པའི་སྐོར་གྱི་གནས་ཚུལ་འཁོད་བཞག། དབུས་བོད་མིའི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ནས་ཨ་མི་རི་ཀའི་གྲོས་ཚོགས་ཀྱི་འཐུས་མི་དང་ཕྱི་སྲིད་ལས་ཁུངས་ཀྱི་དཔོན་རིགས་ཁག་ཅིག་མཇལ་འཕྲད་གནང་འདུག། ཡང་། རྒྱ་ནག་ཤར་ཕྱོགས་ཀྲེ་ཅང་ཞིང་ཆེན་གྱི་ནང་ཁྲིམས་ལུགས་དང་མི་མཐུན་པའི་གསར་དུ་བཞེངས་པའི་ཡེ་ཤུ་མཆོད་ཁང་གཉིས་གསུམ་ཞིག་ཞིག་རལ་དུ་བཏང་ཡོད་པའི་གནས་ཚུལ་ཐོན་འདུག། ཧོང་ཀོང་གི་སྤྱི་དམངས་ཐོབ་ཐང་ཚོགས་པ་ཁག་ནས་རྒྱལ་ཚོགས་སུ་ཧོང་ཀོང་ནང་གི་རང་དབང་གི་གནས་སྟངས་ཐོག་སེམས་འཚབ་ཡོད་པའི་ཞུ་གཏུག་སྤེལ་འདུག། ཡང་རྒྱ་ནག་གི་ཤིན་ཧྭ་གསར་འགྱུར་ནང་གནས་ཚུལ་ཐོན་ཡོད་པར། སྔར་བོད་རྒྱལ་རབས་ཐོར་བུའི་སྐབས་ཀྱི་བོད་རིག་གཞུང་དང་འབྲེལ་བ་ཡོད་པའི་བོད་ཆབ་མདོའི་ཨ་ཁོལ་ཞེས་པའི་གྲོང་སྡེ་ཞིག་ཏུ་ས་འོག་ནས་ལོ་ངོ་1200སོང་བའི་རྡོ་བརྐོས་ཀྱི་སངས་རྒྱས་སྐུ་ཞིག་རྙེད་སོན་བྱུང་ཡོད་པའི་གནས་ཚུལ་འཁོད་བཞག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་ལས་རིམ་མཇུག་སྒྲིལ་ཞུས་ཟིན་པ་ཡིན། ལས་རིམ་བཀོད་སྒྲིག་གནང་མཁན་ཚེ་བརྟན་རྡོ་རྗེ་ལགས་དང་འཕྲིན་གཏོང་ཕྱག་རོགས་གནང་མཁན་ཌེ་ཝིད་ཌབ་ལར་ལགས། གསར་འགྱུར་དང་ལས་རིམ་ཁག་ངོ་སྤྲོད་ཞུ་མཁན་ང་རིག་འཛིན་ཆོས་སྒྲོན་ཡིན། གཅིག་ཕྲན་བསྟན་འཛིན་ནོར་བུ་ཡིན། ཐུགས་རྗེ་གནང་། This is Radio Free Asia, Vietnamese service.